ད་བདག་ཆད་ཁྱད་པར་ཕལ་ཆེར་དེ་བ་ལས་རེད་བ། ད་ད་རེས་སྐབས་སུ་བབ་པ་བདག་ཆད་དེ་ལ་མི་འདྲ་དེ་བར་དུ་དེ་མི་འདྲ་ག་རེ་ཟེར་ན་རང་ཉིད་དཀྱིལ་འཁོར་གྱི་ནང་དུ་ཆུག་གཙོ་བོ་དང་ཐ་མི་དད་པར་གྱུར། ད་ཚོ་ང་ཚོ་བདག་གཞན་སྤྱི་ཡོངས་སྤྱི་མ་ག་ལ་ཡིན་ན་ག་རེ་བསམ་བློ་ག་འདྲ་གཏོང་ཟེར་ན་རང་འདྲ་རང་གི་ཐུགས་ཀ་ལ་མ་བསྡད་པར་ག་རེ་རང་འདྲ་གཉིས་པ་གྱི་མ་སྤྲོ་ནི་ཡང་དཀྱིལ་འཁོར་ལས་ཁྱད་པར་བེད་ཀྱི་ནུས་པ་དེ། ད་རེས་སྐབས་སུ་བབ་པ་དེ་ག་རེ་དཔེར་ན་ང་ཚོ་མར་མེ་གཅིག་སྤར་ནི་དེ་ནས་མར་མེ་གཉིས་གསུམ་བཞི་ལྔ་སྤར་ཡ་ཡོད་ར་འོ་ཏིག་ཚོད་དུ་ཟེར། དེ་འདྲ་བྱས་ནས་བསམ་བློ་བཏང་ན་ཏིག་ཙམ་ཁྱད་པར་འདྲ་འདུག་རང་ཉིད་དཀྱིལ་འཁོར་གྱི་ནང་དུ་ཞུགས། གཙོ་བོ་དང་ཐ་མི་དད་པར་གྱུར་ཟེར་བ། འོ་དེ་བྱས་ནས་གང་ལྟར་ན་དེ་བསམ་བློ་བཏང་ན་དེ་རེད། ད་དེ་ནས་མ་ག་ལེ་བྱས་ནས་རྒྱལ་བ་རྣམས་ནི་རྩ་གྱུར་ཅིག་ད་རེས་དེ་མི་འདྲ་དེ་ག་རེ། རྒྱལ་བ་རྣམས་ནི་རྩ་གྱུར་ཅིག་ཁ་ཚུར་སྔགས་རྐྱང་པ་འདི་ཡིན་པ་རེད་བ། ད་ད་རེས་དེ་དེ་རྗེས་མ་ཡིན་སྐད་ཆ་རེད། རྒྱལ་བ་རྣམས་ནི་རྩ་གྱུར་ཅིག་མི་གཡོ་ཐུབ་པ་མི་མངའ་ཡང་། སྲས་བཅས་ཚུལ་གྱིས་ཡན་ཆད་འདི། བདེ་གཤེགས་རྣམས་ལ་ཀུན་འདྲིར་གསོལ། དེ་མགོ་ལ་རྡོ་རྗེ་དང་དྲིལ་བུ་ག་ལེ་བྱས་ནས་མར་བཞག་དཔྲལ་མགོ་ལ་བཞག་ད་ཨོ་ཡ་མི་ད་ག་ག་རེ་ཨོ་ཡ་མི་ད་ག་ཨ་གང་ཏྲ་དེ་ཚ་བ་སོགས་གཅིག་པ་རེད། རྒྱལ་བ་རྣམས་ནི་རྩ་གྱུར་ཅིག་མི་གཡོ་ཐུབ་པ་མི་མངའ། སྲས་བཅས་ཚུལ་གྱིས་ཞབས་སེན་འདི། བདེ་གཤེགས་རྣམས་ལ་ཞབས་འདྲིར་གསོལ། ཨོ་ཡ་མི་ད་ག་པང་དེ་ཏྲ་དེ་ཚ་བ་སོགས། རྒྱལ་བ་རྣམས་ནི་ཡོན་ཏན་ཆོས་ཀྱི་སྐུ། ཚུལ་ཁྲིམས་རྣམ་པར་དག་པའི་དྲི་ངད་ལྡན། གཞོམ་མེད་བྱིན་རླབས་ཡེ་ཤེས་དབང་གྱུར་ཅིང་། རང་གཞན་རྣམས་དང་ཆགས་སྡང་མི་མངའ་ཡང་། བདག་ཅག་སྲས་བཅས་དགྱེས་པའི་ཚུལ་གྱིས་སོགས། དྲིན་ཅན་གཙང་མ་ཞབས་འདེགས་པ་སི་ན་ཡིན། ཨོ་ཡ་མི་ད་ག་འགན་དེ་ཏྲ་དེ་ཚ་བ་སོགས། ད་ཕྱི་ལོགས་ཞབས་བརྟན་འདྲ་པོ་དེ་འདྲ་ཡིན་ན་ཁོ་འབྲུ་གཏོང་ན་འགྲིག་རེད། རྒྱལ་བ་རྣམས་ནི་ཡོན་ཏན་ཆོས་ཀྱི་སྐུ། བྱང་ཆུབ་ཡན་ལག་བརྒྱད་ཀྱི་མི། གཞོམ་མེད་བྱིན་རླབས་ཡེ་ཤེས་དབང་གྱུར་ཅིང་། རང་གཞན་རྣམས་དང་ཆགས་སྡང་མི་མངའ། བདག་ཅག་སྲས་བཅས་དགྱེས་པའི་ཚུལ་གྱིས་སོགས། མེ་ཏོག་གཙང་མ་ཞབས་འདེགས་པ་སི་ན་ཡིན་ལ་ཡོད་སོགས་དེ་མགོ་ལ་ཐལ་མོ་སྦྱར། ཨོ་ཡ་མི་ད་ག་པུས་པུས་ཟེར་ནས་འབྲུ་དེ་གཏོང་། པུས་པུས་ཏྲ་དེ་ད་ཏྲ་དེ་ཚ་བ་སོགས། རྒྱལ་བ་རྣམས་ནི་ཡོན་ཏན་ཆོས་ཀྱི་སྐུ། ཡེ་ཤེས་ཕོ་བྲང་ཚད་མེད་མེ་ཏོག་པའི། གཞོམ་མེད་བྱིན་རླབས་ཡེ་ཤེས། རང་གཞན་རྣམས་དང་ཆགས་སྡང་མི་མངའ། བདག་ཅག་སྲས་བཅས་དགྱེས་པའི་ཚུལ་གྱིས། བདུག་སྤོས་གཙང་མ་ཞབས་སི་ན་ཡིན་ལ་ཡོད་སོགས་ཚུལ་གྱིས། ཨོ་ཡ་མི་ད་ག་བདུག་སྤོས་ཏྲ་དེ་ཚ་བ་སོགས། རྒྱལ་བ་རྣམས་ནི་ཡོན་ཏན་ཆོས་ཀྱི་སྐུ། མ་རིག་མུན་དང་བྲལ་བའི་ཡེ་ཤེས་ཟད། གཞོམ་མེད་བྱིན་རླབས་ཡེ་ཤེས་དབང་གྱུར་ཅིང་། རང་གཞན་རྣམས་དང་ཆགས་སྡང་མི་མངའ། བདག་ཅག་སྲས་བཅས་དགྱེས་པའི་ཚུལ་གྱིས། ན་བཟའ་གཙང་མ་ཞབས་འདེགས་པ་སི་ན་ཡིན་ལ་ཡོད་སོགས་རྫོགས་གྱུར་ཅིག་ཨོ་ཡ་མི་ད་ག་ཨ་ལོ་ཀེ་ཏྲ་དེ་ཚ་བ་སོགས། དེ་རྒྱལ་བ་རྣམས་ནི་ཡོན་ཏན་ཆོས་ཀྱི་སྐུ། ནོར་ལྡན་ཡོན་ཏན་ཕྱོགས་བཅུར་ཐེབས་ཚུལ་གྱིས། གཞོམ་མེད་བྱིན་རླབས་ཡེ་ཤེས་དབང་གྱུར་ཅིང་། རང་གཞན་རྣམས་དང་བདག་ཅག་སྲས་བཅས་དགྱེས་པའི་ཚུལ། ཞལ་ཟས་གཙང་མ་ཞབས་འདེགས་པ་སི་ན་ཡིན་ལ། ཨོ་ཡ་མི་ད་ག་ནེའུ་དེ་ཏྲ་དེ་ཚ་བ་སོགས། ད་བླ་མེད་རྡོ་རྗེ་ཐེག་པའི་དོན་བསྟན་ཞེས་ལ་རྡོ་རྗེ་དང་དྲིལ་བུ་ཡང་ཟིན། བླ་མེད་རྡོ་རྗེ་ཐེག་པའི་དོན་བསྟན་ཅིང་། ཤེས་རབ་དབྱངས་ཅན་རྗེས་འབྲང་རོལ་མོའི་སྒྲ། བདུད་ཀྱི་འཁོར་ལོ་དོན་གྱི་ཡན་ལག་ང་ཉིད་འདི་ཞེས། ཨོ་ཡ་མི་ད་ག་ཕྱག་དང་ཏྲ་དེ་ཚ་བ་སོགས། འོ་དེ་དྲིལ་བུ་ཟིན། ད་སིལ་བརྡུང་དགོས་ན་ལྷང་ཟིན་གྱི་འདི་སྒྲ་ཚིག་གཉིས་འདུག་རེད་བ། ད་དེ་ནས་རིན་ཆེན་དབང་གི་རྒྱལ་པོ་འབུལ་འདྲ་འདིའི་ངག་ཏུ་ཕུལ། ད་ཁ་སང་འདིའི་ངག་དེ་མེད་ཡ་རེད་བ། ད་ད་རེས་འདིའི་ངག་ཕུལ་རེད། རིན་ཆེན་དབང་གི་རྒྱལ་པོ་འབུལ་འདྲ་ཡི། སྙིང་པོ་ལ་སོགས་ཁ་དོག་ཡིད་ཀྱི། སྣ་ཚོགས་གཟུགས་ཀྱི་རྡོ་རྗེ་མ་བྱིན་ནས། དཀྱིལ་འཁོར་ལ་ཡི་བྱིན་རླབས་དབང་ཞིང་། ཨོ་ཡ་མི་ད་ག་རུ་པ་གསུམ་རྡོ་རྗེ་དང་དྲིལ་བུ་ཟིན་ནས། རུ་པ་ཏྲ་དེ་ཚ་བ་སོགས་འདུག་ཅེས་མེ་ལོང་གི་ཕྱག་རྒྱ་ད། ད་ག་རེ་རྒྱལ་བ་ག་རེ་ཟེར། ཨོ་མ་ཟིན་རྒྱུ་ཡི་ཚུགས་པ་ལས་བྱུང་བའི་ད། རྗེས་འབྲང་ཡན་ལག་གསུམ་པའི་སྒྲ་ཡི་ཚུལ། སྣ་ཚོགས་སྒྲ་ཡི་རྡོ་རྗེ་མ་བྱིན། དཀྱིལ་འཁོར་ལ་ཡི་བྱིན་རླབས་དབང་ཞིང་། ཨོ་ཡ་མི་ད་ག་ཕྱག་དང་ཟེར་འདུག་ཟེར་ནས། ད་ག་ལེ་མ་བརྡུང་། ད་དེ་ནས་སིལ་ཡིན་ན་སིལ་འདུག་ཟེར་གཉིས་ཞུ། སང་སང་ཟེར་གཉིས་རོ། ད་དེ་ནས་ག་རེ་ལས་ཆུ་དེ་བཞིན་དུ། ག་པ་ཨ་ག་ཛ་ཏི་ལ་སོགས་པ་ལེགས་པར་བརྗོད་ལ་ཞི་བ་དྲི་ཡི་ཚུལ། སྣ་ཚོགས་དྲི་ཡི་རྡོ་རྗེ་མ་ཡི། དཀྱིལ་འཁོར་ལ་ཡི་བྱིན་རླབས། ད་དེ་མགོ་ལ་རྡོ་རྗེ་དྲིལ་བུ་མར་བཞག་རྡོ་རྗེ་དྲིལ་བུ་མར་བཞག་ནས། ཨོ་ཡ་མི་ད་ག་འགན་དེ་ཏྲ་དེ་ཚ་བ་སོགས། ད་ལས་ཆུ་དེ་བཞིན་བདུད་རྩི་ཟས་སུ་ཅིག་སྔ་ཕྱི་ཁ་དང་ཁ་ལ་སོགས་པའི། སྣ་ཚོགས་རོ་ཡི་རྡོ་རྗེ་མ་བྱིན་ནས། དཀྱིལ་འཁོར་ལ་ཡི་བྱིན་རླབས། ཨོ་ཡ་མི་ད་ག་ར་ས་ཟེར་ན་དུ་གཅིག་པ་རེད། ར་ས་ཏྲ་དེ་ཚ་བ་སོགས། ད་ལུས་ལ་རེག་པ་ཙམ་གྱིས་བདེ་དང་བ། པ་ས་ཀི་ལ་སོགས་པའི་རིགས་བཞི། སྣ་ཚོགས་རིགས་ཀྱི་རྡོ་རྗེ་མ་བྱིན་ནས། དཀྱིལ་འཁོར་ལ་ཡི་སྐུ་ལ་དབང་ཞིང་། ཨོ་ཡ་མི་ད་ག་པ་ཤ་ཟེར་ན་བཟའ་བས། པ་ཤ་ཏྲ་དེ་ཚ་བ་སོགས། འོ་དུ་ཚི་རྡོ་ག་གཅིག་པ་རེད་ད། འོ་ད་དེ་དེ་ཚོ་འདུག་ས་ནི་ཁ་ད་རྒྱལ་སྲིད་ན་དེ་ཡིན་དེར། ད་དུ་ནི་ཤིན་ཏུ་འཁོར་ལོ་རེད་དེ། འོ་ད་ཤིན་ཏུ་འཁོར་ལོ་གཅིག་པ་རེད། ཤིན་ཏུ་འཁོར་ལོ་རིན་ཆེན་ད་རྡོ་རྗེ་དྲིལ་བུ་དེ་བཞག་བཞག་པ་ད། ཤིན་ཏུ་འཁོར་ལོ་རིན་ཆེན་གྱི་མཁས་པ་དག་གིས་ཡོང་ག་ལ་དངོས་གྲུབ་འདོད་པ་བཞིན། ཉིན་རེ་ཞིག་རེ་ཅི་བྱུང་། ཨོ་ཡ་མི་ད་ག་ཙ་ཏྲ་རི་ན་ཏྲ་དེ་སོགས། ཁ་ཚོ་འཁོར་ལོ་དེ་གཅིག་པ་ཡིན་པ། ཙ་ཏྲ་རི་ན་ཏྲ་དེ་ཚ་བ་སོགས། ཤིན་ཏུ་ནོར་བུ་རིན་ཆེན་གྱི་མཁས་པ་དག་གིས་ཡོང་ག་ལ་དངོས་གྲུབ་འདོད་པ་བཞིན་འབུལ་ཞིང་། ཉིན་རེ་ཞིག་རེ་ཅི་བྱུང་། ཨོ་ཡ་མི་ད་ག་མ་ཎི་རི་ན་ཟེར་བ་དུ་ཅིག་ཡིན་པ་དེ། མ་ཎི་རི་ན་ཏྲ་དེ་ཚ་བ་སོགས། ཤིན་ཏུ་རྩེ་མོ་རིན་ཆེན་གྱི་མཁས་པ་དག་གིས་ཡོང་ག་ལ་དངོས་གྲུབ་འདོད་པ་བཞིན་འབུལ་ཞིང་། ཉིན་རེ་ཞིག་རེ་ཅི་བྱུང་། ཨོ་ཡ་མི་ད་ག་ཏྲི་རི་ན་ཏྲ་དེ་ཚ་བ་སོགས་དུ་ཅིག་ཡིན་པ་ཁ་སང་འགྲོ་ས་སོང་། ད་ཤིན་ཏུ་བློན་པོ་རིན་ཆེན་གྱི་མཁས་པ་དག་གིས་ཡོང་ག་ལ་དངོས་གྲུབ་འདོད་པ་བཞིན་འབུལ་ཞིང་། ཉིན་རེ་ཞིག་རེ་ཅི། ཨོ་ཡ་མི་ད་ག་པུ་ཁ་རི་ན་ཏྲ་དེ་ཚ་བ་སོགས། བློན་པོ་ཐོ་ཅོ་བྱས། ད་ཤིན་ཏུ་མ་ག་རེ། གླང་པོ་རིན་པོ་ཆེ་མཁས་པ་དག་གིས་ཡོང་ག་ལ་དངོས་གྲུབ་འདོད་པ་བཞིན་ཉིན་རེ་ཞིག་ཨོ་ཡ་མི་ད་ག་ཧ་ཏི་རི་ན་ཟེར་འདི་གླང་ཆེན་གྱི་ད་སྣ་ཆ་དེ་ཡིན་མཁན་ཅིག་རེད། ཨོ་ཡ་ད་ཤིན་ཏུ་རྟ་མཆོག་རིན་ཆེན་གྱི་མཁས་པ་དག་གིས་དངོས་གྲུབ་འདོད་པ་བཞིན་ཉིན་རེ་ཞིག་ཨོ་ཡ་མི་ད་ག་ཨ་ཤོ་རི་ན་ཏྲ་ཚ་བ་དུ་ཅིག་ནི། ད་དེ་རྟ་གི་ཨ་མཆོག་བྱས། རྟ་གི་མགོ་ད་ག་ད། ཨོ་ཡ་ད་ཤིན་ཏུ་དམར་པོའི་རིན་ཆེན་གྱི་མཁས་པ་དག་གིས་ཡོང་ག་ལ་དངོས་གྲུབ་འདོད་པ་བཞིན་ཉིན་རེ་ཞིག་རེ་ཅི། ཨོ་ཡ་མི་ད་ག་ཁེང་ཀ་རི་ན་ཏྲ་དེ་ཚ་བ་སོགས། འདི་ས་རེད་པས། དང་པོ་དེ་འཁོར་ལོ་བྱས་སོང་། ད་གཅིག་པ་རེད། འཁོར་ལོ་གཅིག་པ་རེད། འཁོར་ལོ། ད་དེ་ནས་ནོར་བུ། དེ་ནས་ག་རེ་རེད། རྩེ་མོ་དེ། དེ་དེ་ནས་གླང་པོ་གི་ཐོར་ཅོག་དེ་དེ་ནས་ག་རེ་གླང་པོ་གི་ད་སྣ་ཆ་དེ། དེ་ནས་སྟག་གི་མགོ་བྱས། དེ་དེ་ནས་ག་རེ་དམར་པོའི་གི་རལ་གྲི། ད་གང་ལྟར་དེ་རྒྱལ་སྲིད་སྣ་བདུན་དེ་དེར། ད་དཔེར་ན་འཛམ་བུ་དེ་འདི་ན། ད་དེ་ག་རེ་ཞིང་དུ་འཁོར་ལོ་རིན་ཆེན་ཅན་ཟེར་འདྲ་དང་། ཡང་དེ་ཚོ་འདི་ན་ད་ལྟ་ཤཱཀྱ་དེ་དེ་ག་རང་རེད། ད་འཛམ་བུ་ཆུ་བོ་གསེར་ལས་ལེགས་བྱས་ཤིང་ཟེར་གྱི་འདུག་བ། ཨོ་དེ་འདི་ན་དེ་ཤཱཀྱ་ཏིས་མི་འདྲ། ཤཱཀྱ་ནི་སྔགས་ཏིས་མི་འདྲ། ད་ངེད་ཀྱི་འདི་ན་དེ་ཞུ་ག་ལེ་ག་ལེ་ཆོས་ཧ་གོ་བོ། འཛམ་བུ་ཆུ་བོ་གསེར་ལས་ལེགས་བྱས་ཀྱི་རྩི་ཏོག་ལྡན་པའི་དཔག་ཚད་500་པ། ཉི་མ་གཉིས་པ་ལྟ་བུ་ཁ་འདི་དཔག་ཚད་འབུམ་ལ་ཉི་མ་གཅིག་གིས་དེ་འདི་ནམ་མཁའི་ལ་ནི་སྤུངས་ཀྱང་གླིང་བཞི་ལ་ནི་འཁོར་ལོ་རིན་ཆེན་སྤུངས་འགྲོ་ཁྱི་བཞི་གསེར་ལ་དབང་ཞིང་དེ་གཅིག་པ་རེད། ཨོ་ཡ་མེ་ད་ག་ཙཀྲ་རི་ནི་ཏྲ་དེ་ཚ་བ་སོགས་སོ་ཐུགས་རྗེ། ཙཀྲ་རི་ནི་ཏྲ་དེ་ཚ་བ་གཅིག་པ་རེད། ནང་གི་སྟོབས་ཆེན་སྐོར་དེ་བྱས་ཡོད་པ་དེ། དེ་རིན་ཆེན་བཻ་ཌཱུརྱའི་གཟུགས་ཅན་ལས་སྤྲུལ་པའི་འོད་ཀྱིས་དཔག་ཚད་100་ཡོད་པ་མཚན་མོ་ཉི་མ་བཞིན། ཚ་བའི་བདུད་རྩི་འོད་ཟེར་གསུམ་ཡོད། དེ་ནས་དེ་མི་བྱེད་ན་ནི་ན་ས་ཡིད་ལ་གང་བསམ་ཕར་ཕྱིན་འབྱུང་འགྱུར་ནོར་བུ་རིན་ཆེན་སྤུངས་འགྲོ་བ་གི། ཕྱི་དེ་རེ་བ་ཡིད་བཞིན་འགྲུབ་པ་ཞིག་ཨོ་མ་ཎི་ཨོ་ཡ་མེ་ད་ག་མ་ཎི་རིག་འཛིན་འོ་ད་དེ་འདྲ་མ་རེད། ཁ་ཚོན་ངོ་ཚ་ག་རེ་མ་ཎི་ཟེར་ན་དུག་རྫས་བྱེད་དེ་ཡིན་པ། ད་རེས་དེར་དུག་རྫས་ད། དུག་རྫས། འོ་ད་ཁོ་འཛམ་བུ་ཆུ་གཅིག་པུ་འདི་ད་དུག་རྫས་ད་རྡོ་རྗེ་ཁུ་ཚུར་བྱས་ནས་དེ་ཉིད་ཅིག་ཐོག་འདི། འགྲིག་འདུག་ཨོ་ཁོ་ད་མི་འདྲ། ཤཱཀྱ་དེ་མི་འདྲ་ཞིག་ད་གིན་ཅི་ལྟར་དུག་རྫས་ཡིན་པ་ད་རེས་དེར་དུག་རྫས། ད་དེ་ནས་ག་རེ། ཡིད་འོང་ལྟ་ན་སྡུག་པའི་བུད་མེད་ནི། ལུས་དང་ཁ་ནི་དྲི་ཞིམ་དང་གང་གིས་རེག་ན་བདེ་བའི་ཕྱིར། གླིང་འདིར་སྤྲུལ་སྐུ་ཉུང་ངུ། བུད་མེད་ཤེས་ལྔ་སྤང་ཞིང་ཡིན་ཏེ། རྣམ་པ་བརྒྱད་དང་རབ་ཏུ་ལྡན་གྱུར་པའི། རྩེ་མོ་རིན་ཆེན་སྤུངས་པའི་འགྲོ་བ་གི། ཟག་མེད་བདེ་བ་ཁྱེད་ལ་བཤད་པར་ཞུ། ཨོ་ཡ་མེ་ད་ག་ཏྲི་རི་ན་ཏྲ་དེ་ཚ་བ་ཟེར་དེ་གཅིག་པ་རེད། དེ་ཚིག་བབ་པ་དེར་བཙུགས་ནས། དེ་གཅིག་པ་རེད། ད་དེ་ནས་ག་རེ་རེད། གཞན་ལ་མི་ཚེ་ཕྱི་མ་ཡིན་པ་སྤང་། ཡང་དག་མཐའ་གཉིས་ལས་ལ་ཤོར་བ་མེད། ས་ཡི་བདག་པོའི་ཡིད་ལ་བསམ་པ་ནི། མ་དམིགས་པ་ཡི་ཤིན་ཏུ། དབུགས་རྣམས་འགྲོ་དང་གནས་དང་ལྡོག་པ་ཡི། བྱ་བ་ཀུན་ལ་རབ་ཏུ་མཁས་གྱུར་པའི། བློན་པོ་རིན་ཆེན་སྤུངས་པའི་འགྲོ་བ། ད་ངེད་ནི་བཀའ་ཡི་བློན་པོ་ཡིན་ན་ད་དེ་ཚང་དགོས། ད་ཚང་ས་རེད་བས། ངེད་ནི་རེད་ར། ངེད་ནི་ཤིན་ད་དེ་རེད་འདུག་ག་རེ། གཞན་ལ་མི་ཚེ་ཕྱི་མ་ཡིན་པ་སྤང་། ཡང་དག་མཐའ་གཉིས་ལས་ལ་ཤོར་བ་མེད། ས་ཡི་བདག་པོའི་ཡིད་ལ། ས་ཡི་བདག་པོ་ཟེར་རྒྱལ་པོ་ལ་ཡོད་ར། ས་ཡི་བདག་པོའི་ཡིད་ལ་བསམ་པ་ན། མ་དམིགས་པ་ཡི་ཤིན་ཏུ་འགྲོ་བ་ཞིག་དབུགས་རྣམས་འགྲོ་དང་གནས་དང་ལྡོག་པ་ཡི། བྱ་བ་ཀུན་ལ་རབ་ཏུ་མཁས་གྱུར་པའི། བློན་པོ་རིན་ཆེན་སྤུངས་པའི་འགྲོ་བ་གི། ད་ག་རེ་རྒྱལ་བའི་དགོངས་པ་ཇི་བཞིན་སྐོང་བར་ཤོག་ཨོ་ཡ་མེ་ད་ག་འོ་ད་དུ་འོ་ཟེར་ནི་ག་རེ་རེད། ག་རེ། སྐུ་ཁ་འདྲ་འདྲ། འོ་ད་དེ་གཅིག་པ་རེད། བློན་པོ་ཐོར་ཅོག་དེ། དཔེར་ན་ང་ཚོས་ད་ལྟ་དེ་ཐོན་མི་སམ་བྷོ་ཊ་དེ་ཐོར་ཅོག་བྱེད་དགོས་པ། འོ་ཐོར་ཅོག་ད་དེ་ཡིན་པ་ག་རེ། ད་དེ་ཚ་ཚ་ནི་ག་རེ། སྟག་དེ་རེད་བ། མེ་ཏོག་ཀུ་མུ་ད་བཞིན་རབ་ཏུ་དགའ། ལྷ་ཡི་གཙུག་གི་མེ། ལྷ་ཡི་གཙུག་གི་ནོར་བུ་གསུམ་གྱི་མདོག་དང་དབྱིབས་དང་བུམ་འཛིན་ཕུན་སུམ་ཚོགས། སྒོ་རྣམས་ཉིད་ཀྱིས་འཛམ་གླིང་ལེགས་སོ། ལུས་ལ་ནད་མེད་གཟི་བརྗིད་ཆེན་པོ་ཅན། ཡོངས་སུ་ངལ་བ་མེད་པའི་བཞོན་པ་ནི། རྟ་མཆོག་རིན་ཆེན་སྤུངས་པའི་འགྲོ་བ་གི། ཟག་མེད་བདེ་བ་ཆེ། ད་དེ་གཅིག་པ་རེད། རྫུ་འཕྲུལ་མཆོག་གི་ཤོ་དང་ལྡན་པ་ཞིག་འོ་རེད། ཨོ་རྫུ་འཕྲུལ་མཆོག་ཤོ་དང་ཨོ་ཡ་མེ་ད་ག་རེ་རེད། ཨོ་ཡ། ཨོ་ཨ་ཤོ་རི་ན་ཏྲ་དེ་ཚོ་སོ་ཨོ་དེར། ད་དེ་ནས་རྡོ་རྗེ་རིན་ཆེན་ཐད་ཀར་མ་གི་དང་། གསེར་དང་དངུལ་དང་སྤུར་ལ་སོགས་པ་ནི། ཟད་པ་མེད་པའི་ས་ཕྱོགས་རབ་འགེངས་པ། དེ་ཡི་འབྱོར་པ་ཤིན་ཏུ་འཛོམས་པ་འདི། གཡོ་དང་ཞུམ་མེད་གཞན་ལ་ནི། སྐྱེ་བོ་ཐམས་ཅད་རབ་ཏུ་དགའ་འགྱུར། ཁྱིམ་བདག་རིན་ཆེན་སྤུངས་པའི་འགྲོ་བ་གི། གསུང་རབ་རིན་ཆེན་འཛིན། ཨོ་ཡ་མེ་ད་ག་རྒྱལ་བ་དཔལ་ལྡན་ནི་ད་དེ་ནམ་མཁའ་འཛིན་གྱི་ཕྱག་རྒྱ་ཅན། ད་གིན་དེ་ལ་རལ་གྲི་ཅན་ཡིན་པ། ཨོ་དེ་ལ་ནམ་མཁའ་འཛིན་གྱི་ཕྱག་རྒྱ། ཨོ་དུ་ཚེ་ད་གང་འདྲ་ཡང་ད། འདི་ས་རེད་པས། ད་ཕྱག་རྒྱ་གཉིས་མི་འདྲ་དེ་རེད་བ། ཕྱག་རྒྱ་གཉིས་པ་དེ་དང་ཐ་མ་གཉིས་དེ་མི་འདྲ་དེ་བ། ཨོ་གཉིས་པ་དེ་ལ་དེ་གཅིག་དེ་ལ་དང་པོ་དེ་བྱེད། ད་ལྟ་དེ་ལ་དེ་བྱེད། ཐ་མ་དེ་ལ་ག་རེ། དང་པོ་དེ་ལ་རལ་གྲི་བྱེད། ཐ་མ་དེ་ལ་ནམ་མཁའ་འཛིན་གྱི། ཨོ་ད་ཕྱག་རྒྱ་ཨོ་དེ་མི་འདྲ་རེད། འགྲིག་འདུག་ད་དེ་ག་དེ་འདི་ནས་གཅིག་པ་རེད། ད་དེ་ཚར་ཙང་ད་ང་ཚོ་ག་རེ་བྱེད་ཟེར་ན། ད་ནང་ཆས་དེ་རེད། ནང་ཆས་ད་ཁ་སང་དེ་གཅིག་པ་རེད། ད་དུ་ཟེར་ན་ཆས་དོ་ཟེར་དེ་པ་དུ་ཟེར་ནས་རེད་བ། ད་ངས་དེ་ནས་མ་ཅིག་དུ་ཟེར་ནས་ཀྲུ་ཀྲུ་ལས་སོ་བཏབ། ཁ་སང་ལས་ཚན་པ་སྦོམ་པོ་ཐ་ཏ་རྩེ་བཞག་པའི་རྣལ་འབྱོར་རིག་པའི་རྟགས་དུ་ཞིག་ཟེར་བ། སྦོམ་པོ་ཐ་མ་ཏ་དེ་ནས་རྩེ་བཞག་ནས་ག་རེ་རྣལ་འབྱོར་རིག་པའི་རྟགས་དུ་ཞིག་ཟེར་ད་ཉམས་ལེན་དེ་རེད་བ། དེ་ག་རེ་ལས་སོང་ཁ་ཚོ་ཞུ་ས་ཡིན་པ་ད། ཁ་ཚོ་ག་ལས་སོང་། ལྷ་དེ་ཚོ་ག་རེ་རིའི་རྒྱལ་པོ་རེ་རེ། ད་རིའི་རྒྱལ་པོ་རེ་རེ་མི་འདུག་ཟེར་ཤོག་ར་དེ་སང་སང་སོ། རིའི་རྒྱལ་པོ་རེ་རེ་གི་ག་རེ་རེད། ཨོ་རྒྱ་མཚོ་ལ་སྤྲུལ་བ་ལ་བརྟེན་ནས་ག་རེ་དེ་ནས་བདུད་རྩི་ལེན་ནས་རེད་བ། ཨོ་དེ་ལ་ཕུལ་ཡང་ན་ཅིག་ཡབ་ཀྱི་རྡོ་རྗེ་གི་ཡུམ་གྱི་པདྨ། དེ་གསོལ་བ་ལ་བརྟེན་ནས་ག་རེ་རེད། ཁོ་ལ་ད་བདུད་རྩི་སྙིང་པོ་དེ་ལེན་དགོས་ར་རེད་བ། དེ་ལེན་ནས་དེ་ལ་ཡང་ཕུལ་ཡ་སོང་ཙང་དེ་ལ་ནང་ཆས་ཟེར། ད་ནང་ཆས་སྒྲ་བཤད་དེར། རྒྱུད་སྡེ་འོག་མར་དེ་མེད་ཡ་རེད་བ། ཡབ་ཡུམ་ཕན་ཚུན་ཕྱེ་བ་ལ་བརྟེན་ནས་དེ་འདྲའི་ད་བྱང་སེམས་དེ་མེད་སོང་ཙང་དེ་ནང་ཆས་མེད་པའི་རྒྱུ་མཚན་ད་དེར་འགྲོ་རོགས། འོ་ད་དུ་ཟེར་དུ་ཀུ་ཀུ་ལན་སོ་བཏང་ནས་དེ་ག་ལེ་བྱས་ནས་ཡར་ཅིག་ཐོ། ད་དེ་ད་རང་ཀ་པ་ལ་དེ་ད་རང་ཟིན། དུ་ཟེར་བྱས་ནས། ཆེ་ཏོ་ཤུ་ཅུ་དེ་ཚོ་ཀུ་ལྟ་ཙང་འདྲ། ཤུ་དེ་ཚོ་དེ་བཞིན་པ་ཐམས་ཅད་སྐུ་གསུང་ཐུགས་ཡོན་ཏན་ཐམས་ཅད་ངོ་བོ་གཅིག་ཆོས་ཀྱི་ཕུང་ཐམས་ཅད། འཕགས་པའི་དགེ་འདུན་ཐམས་ཅད་མངའ་བདག་དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ་བཞིན་དུ་ཨོཾ་ཨཱཿཧཱུྃ་ཡ་ཏོ། དཔལ་རྡོ་རྗེ་འཇིགས་བྱེད་བཞིན་དུ་ཨོཾ་ཡེ་ཤེས་ཀྱི་མཁའ་འགྲོ་མ་བཞིན་དུ་ལ་ལས་དང་བིལ་བཞིན་དུ་ཨོཾ་ཨ་མ་ག་མི། ཡེ་ཤེས་ཀྱི་ནི་བིལ་བཞིན་དུ་པདྨ་བཛྲ་བཞིན་དུ་འདྲེན་པ་ག་ར་ར་ཡི་ར་ལོ་ཙཱ་བ་དེ། ར་ཆེ་ར་བཞིན་དུ་ར་ཡི་སེང་གེ་བཞིན་དུ་རམ་བུ་སེང་གེ་བཞིན་དུ་རྗེ་བཙུན་དགེ་ལེགས་བཞིན་དུ་རོང་པ་བཞིན། བླ་མ་བཞི་པོ་བཞི་ཕྱི་བསྟན་རུང་བཞི་ཕྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཆེན་དུ་ཨོཾ་ཨཱཿཧཱུྃ། ད་བདག་འཇུག་དང་འབྲེལ་བ་ཡིན་ན་དེ་དབྱངས་དེ་སྟེང་། ཕྱི་གི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཆེད་དུ་ཨོཾ་ཨཱཿཧཱུྃ། གཞན་ཡང་དབང་བསྐུར་རྒྱས་བཤད་མན་ངག་རྣ་བའི་བླ་མ་དམ་པ་ཡབ་སྲས་དང་བརྒྱུད་པ་དང་བཅས་པ་རྣམས་ཀྱི་ཆེད་དུ་ཨོཾ་ཨཱཿཧཱུྃ་རོ། གཞན་ཡང་རྒྱུད་སྡེ་ཆེན་པོ་བཞི་དང་འབྲེལ་བའི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱི་ཆེད་དུ་ཨོཾ་ཨཱཿཧཱུྃ། ཡབ་མེས་དང་ཧཱུྃ་འབད་ཨོཾ་ཨཱཿཧཱུྃ། གཞན་ཡང་རྒྱུད་སྡེ་ཆེན་པོ་བཞི་དང་འབྲེལ་བའི་ཡི་དམ་དཀྱིལ་འཁོར་ལྷ། ཕྱི་གི་རྒྱལ་པོ་འཁོར་དང་བཅས་པ་རྣམས་ཆེད་དུ་ཨོཾ་ཨཱཿཧཱུྃ། ད་དེ་ནས་དབྱངས་ཏིས་དེ་འཐེན་ཡ་རེད། གཞན་ཡང་སྔོན་སངས་རྒྱས་མཐོང་བ་དམ་པའི་ཆོས་བསྟན་པ་འཕགས་པའི་དགེ་འདུན་ལ་བརྟེན་པ་བསྟན་པ་དང་འཁོར་ན། ཕྱི་གི་རྒྱལ་པོ་བླ་མ་གོང་མ་རྣམས་ཀྱི་བསྟན་གྱི་སྒྲུབ་པའི་སྲུང་མ་དམ་ཚིག་ཅན་རྣམས་ཀྱི་ཆེད་དུ་ཨོཾ། ཡུལ་24་གནས་33་ཡི་དུར་ཁྲོད་ཆེན་པོ་བརྒྱད་ན་ནི་དཔའ་བོ་དང་རྣལ་འབྱོར་མ་དང་ཤེས་དང་ཤེས་བློ་གསུམ་པ་དུག་ཅན་ཏེ། དེ་ང་ཚོས་ག་རེ་ཕྱི་རྒྱུད་ཕྱག་རྒྱ་དེ་ཁ་ཡག་གི་ནི་མ་གཏོགས་ཡ་དེ་ག་རེ་གྲྭ་ཚང་གི་ཕྱག་ལེན། དེ་རྒྱུད་གྲྭ་ཚང་ནི་དུག་ཙམ་མ་གཏོགས་དགོས། འཇིག་རྟེན། འཇིག་མེད་ཚེ་ནི་དུག་ཙམ་ཁ་ཡག་དེ་བྱས། ད་དེ་ལས་དགོས་རྒྱུ་མཚན་ག་རེ་ཟེར་ཡ་ཁ་ཤས་དུག་ཙམ་མ་བྱས་ཁ་ཤས་དེ་ཡ་བྱས་ནི་དེ་དེ་ཚེ་དགོས་རེད་ད་དེ། ཡིན་རྒྱུ་དེ་ད་ངས་འགལ་ཟླ་སྲིད་པའི་སྐད་ཆ་རེད་ད། དེ་འདྲ་བྱས་པ་བརྒྱུད་ནས་དཔའ་བོ་དང་རྣལ་འབྱོར་མ་ཤོད་དང་ཤོད་དང་ཀླུ་ལ་སོགས་པ་རྣམས་ཆེད་དུ་ཨོཾ་ཨཱཿཧཱུྃ་ཟེར་བ་དེ་ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་ད་ལྟ་དཔེ་གསལ་པོ་གསུངས་ཡོད། ད་ནི་གསང་བ་འདུས་པ་ལྷན་ཐབས་དོན་ཡོད་ཚད་བ་དེ་དུས་ཚོད་ནི་ཕྱི་རྒྱུད་ཕྱག་རྒྱ་ཁ་ཡག་གི་དེ་ད་དེ་གཏོགས་ཤོག་ཟེར་ད་ལྟ་རེད། ད་གང་ལྟར་ཡང་ད་གྲྭ་ཚང་གི་གསང་བ་འདུས་པ་དེ་ཚོ་དང་ད་ག་རེ་རེད་རྗེ་རིན་པོ་ཆེ་གི་དགོངས་པ་ཞག་ཤིང་ཟེར། རྗེ་རིན་པོ་ཆེ་ཕྱག་ལེན་གང་ཡོང་བ་དེ་ད་རང་ད། རྗེ་རིན་པོ་ཆེ་ཡར་བཏུལ་བ་དེ་རྗེ་རྒྱ་གཞུང་བཏུལ་དུ་རེད་རེད། འོ་དེ་བྱས་ནས་ཁྱེད་ཚོ་འདི་ཕྱག་ལེན་དེར་ད་ག་འདྲ་ན་འགྲིག་འདུག་དེ་ག་ལེ་བྱས་ནས་རང་ཐུགས་དགོངས་ལོས་ཟེར་ཤོད་སང་དང་དེ་སྲིད་འདོད་དང་རང་ཐུགས་དགོངས་ལོས་ཟེར་ཤོད་སང་དེ་འཇམ་ཤིང་གི་བཀོད་རྣམས་བྱས་ནས་རང་ལས་ཤོད་ཨོ་ཧྲེ་འགྲོ་བཏང་ནས་ཡར་ཅིག་ཐོ། དེ་རང་གི་བ་མཉམ་ནི་ག་རེ་རེད་ཕྱོགས་བཅུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གང་ག་གི་ག་རེ་ཆོས་དང་སྟེགས་བུ་དངོས་གྲུབ་གང་ག་སོ་སོ་ལ་མ་བྱས་ནས་སོ་སོ་རྒྱུད་ད་ག་རེ་འདི་དེ་དེ་ཚོ་གང་ག་དག་ས་མེད་པ་བྱས་དེ་ད་སྐད་ཆ་སྡོམ་བཤད་ན། ར། འདི་འདི་བཤད་དོན་ནི་འདི་འདིར། ད་འགྲིག་འདུག་ད་དེ་ཚ་ནི་ག་རེ་ད་འོང་དེར་འཐད་པ་ཅིག་ལྷག་རེད། ད་ད་ལྟ་བདག་གཞན་ཁ་ཚོགས་དུ་མི་འདྲ་ཅིག་ནི་རང་ཉིད་དཀྱིལ་འཁོར་གྱི་ནང་དུ་ཞུགས། གཙོ་བོ་དང་ཐ་མི་དད་པར་གྱུར། ཨོ་ཅི་པ། འགྲིག་འདུག་རང་ཉིད་དཀྱིལ་འཁོར་གྱི་ནང་དུ་ཞུགས། གཙོ་བོ་དང་ཐ་མི་དད་པར་གྱུར་ཟེར་བ་ད་ལ་ཚན་ད་ཧོང་འཇམ་པའི་ཁ་ལས་ཤོར་བལྟས་པ་བརྗེད་པ་དེར། ད་དུས་ཁ་ཚོན་དེ་འགྲོ་ཚར་དེར་བ་ཧོ། ད་དུས་དེ་ག་རེ་བདེན་རྫོགས་ཤཱཀྱ་བླ་མ་འཛིན་པའི་ཤཱཀྱ་ལ་རེ་བདེན་རྫོགས་ཤཱཀྱ་ལ་ཧོང་འཇམ་པའི་ཁ་ལས་ཤོར་བའི་སེམས་དེ་དུས་ཚེ་བྱས། དུས་ཚེ་ཧོང་འཇམ་པའི་ཁ་ལས་ཤོར་བའི་སེམས་དུ། འཇམ་པའི་ཐུགས་ལ་ཆོས་སྐུ་རང་བཞིན་གསལ། འཇམ་པའི་གསུང་གི་དབང་ཕྱུག་འདི། འཇམ་པའི་བདག་ནི་རེ་བའི་སེམས་ཀྱིས་བདེ། ཐུགས་ཆུང་འཇམ་པའི་ངང་ལས་མ་གཡོས་ཀྱང་། ཐུགས་རྗེ་བསྡུས་པ་མ་ལུས་འདུལ་བའི་ཕྱིར། འཇིག་རྟེན་འཇིགས་པ་ཆེན་པོ། མི་བཟོད་དེ་ནི་བསྐལ་པའི་མེ་དང་འབར། ཞེ་སྡང་ཁྲོ་གཉེར་སྨིན་མ་གློག་དང་འཁྱུག་ཤིང་རྟའི་མཆེ་བ་འཛིན་པ་རེ། རྡོ་རྗེ་རྟ་སྐད་དྲག་པོ་ཧ་ཧ་ཞེས། མཁའ་འགྲོ་འདུ་བའི་ཕན་ཁེ་སྣ་ཚོགས་སྒྲུབ། ཁྲོས་པའི་གདན་ཞལ་རས། བདེན་རྫོགས་སྣ་ཚོགས་འདྲ་ཞིང་ལྷ་ཆེན་འདུལ། རྒྱས་འབྲིང་ཚིགས་བཅད་བརྩེགས་པ་བྲག་གི་ཉིད། ལྷ་དང་བཅས་པའི་འཇིག་རྟེན། གླང་ཆེན་ཀོ་ལན་ཐེག་པའི་ཕྲེང་བ་བརྗིད། སྐྱེས་བུ་འཇིགས་བྱེད་དབང་ཕྱུག་ཆེན་པོའི་ཚུལ། འཇིགས་བྱེད་མ་ཡ་དེ་བཞིན། ཞེ་དགུ་འབར་བའི་སྲིད་པ་སོགས་ཀྱི་ངོ་། འགྲོ་བའི་སྣ་ཚོགས་འདུལ་བའི་ཤཱཀྱ་དཔལ། འདི་ལྟར་ཀུན་གྱི་སེམས། འཇིགས་བྱེད་ཆེན་པོའི་སྐུ་ལ་རྟག་ཏུ་བདེ། ད་ལྟའི་དུས་ཀྱི་འབྱུང་པོ་འདི་བཤད་དེ་དབུ་དགུ་འབར་བའི་དཀྱིལ་འཁོར་ནི། གཡས་ཀྱི་ཞལ་གསུམ་མགྲིན་པ་ནི། མཐིང་ནག་མ་དང་སེར་བའི་ཞལ། གཡས་ཀྱི་ཞལ་གསུམ་བསྡམས་པ། དཀར་དང་མཐིང་ག་ནག་པོའི་ཞལ། དབུས་ཀྱི་ཞལ་གསུམ་འབར་བ་ནི། ཁྲོ་དང་ལྕགས་དང་ཤ་བའི་གཟུགས། ཤཱཀྱ་འོད་ཟེར་འབར། གཡས་ཀྱི་ཞལ་16་ནི། བདུད་ཀྱི་འཇོམས་པའི་མཚོན་ཆ་འདི། གཡས་ཀྱི་ཞལ་16་ནི། རོ་གཅིག་སྟོབས་པའི། འཇིག་རྟེན་ཞལ་གྱི་ཚ་ང་ལས། གཡས་ཀྱི་ཞལ་གྱི་བསྐུམ་པ་ནི། དྲན་པའི་ལྷ་གཅིག་ཐམས་ཅད་དུ། གཡས་ཀྱི་ཞལ་གྱི་བཤམས། དྲན་པའི་ལྷ་མོ་བརྗིད་ལ་རོལ། འདོད་ཆགས་ཆེན་པོ་འདུལ་བའི་ཕྱིར། རྟག་ཏུ་ལིང་ག་བགྱི་བའི་ཚུལ། ད་རེས་སྐབས་སུ་བབ་པ་དེ་ཡོང་ཡོད་མ་རེད། རྟག་ཏུ་ལིང་ག་བགྱི་བའི་ཚུལ། དྲག་པོའི་ཚུལ་གྱིས་ཞེ་སྡང་འདུལ། འདོད་དགུའི་ཆོས་ལ་ཕྱག་འཚལ་ལོ། ད་དེ་ནས་དབང་ལྡན་ཤཱཀྱ་དེ་ཧོང་དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནས་ད་ཅི་པ་རེད། ཧོང་དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནི། བདུད་དང་གཤིན་རྗེ་ཐམས་ཅད་དུ། མ་མོ་མཁའ་འགྲོ་དབང་དུ་བསྡུས། འོ་དེ། དེ་དབང་ལྡན་ཁྱེད་ལ་ཕྱག་འཚལ་ལོ། དབང་ཕྱུག་ཆེན་པོའི་དཀྱིལ་འཁོར་དུ། དབང་མེད་བསྟན་པའི་ཡེ་ཤེས་སྤྲུལ་པའི་འཁོར་གྱིས་བསྐོར། འཁོར་གྱིས་ཁྱེད་ལ་ཕྱག་འཚལ་ལོ། ཡེ་ཤེས་ཐུགས་ཀྱི་དཀྱིལ་འཁོར་ནི། ཇི་ལྟར་བུ་ནི། རྣམ་དག་ཡིན་ལ་མ་ཡེངས་ཏེ། མཉམ་ཉིད་ཁྱེད་ལ་ཕྱག་འཚལ་ལོ། ཟེར་བ་ད་དེ་ག་རེ་རེད། བསྟོད་པ་དེ་རེད། ད་གཉིས་མེད་ཐུན་མོང་འདེགས་མ་རེད། ད་རེས་བསྟོད་པ་རྒྱས་པ་དེ་འདེགས་སམ་བསྟོད་པ་བསྡུས་པ་དེ་འདེགས་མ་རེད། ཅི་དང་ནན་གྱི་དེ་དེ་གསུམ་ཁྲིད་དེ་ཡོད་ག་རེ་རེད། ཆོ་ག་འཇིག་རྟེན་མ་ཤེས་ན་དབང་རྫས་དེ་ཨུ་ཚུགས་སུ་ཡིན་པའི་རྟགས་རེད། ཁོ་ད་འཇིག་རྟེན་དེ་ཟ་ཧ་མ་གོ་ན་ཁོ་ད་ལྟ་ཡིན་གྱི་མེད་དེ་ཅི་འགྲོ་གི་རེད་དྲན་ཡོད་རེད་བ། ད་ཚོགས་ཞུགས་འདྲ་པོ་ཅིག་ཡིན་ན་ད་ཁོ་ད་རུ་མ་འགྲོ་ན་ག་རེ་བྱེད་རེད། ཡང་ཡོད་ཡ་ཡོད་མ་རེད་བ། ད་སོ་སོ་ཕྱི་ལོགས་དེ་འདྲ་འགྲོ་ཕྱིན་ན། ཁོ་ཏིས་ཏིས་ཁོ་འཇིག་རྟེན་བྱས་ཡོད་རེད་ལོ། དཔེ་ཆ་ཅན་ད་གིན་ང་ཚོ་ཆད་པ་དེ་ཚོ་ཆད་པ་ཕན་ཡིན་པ། ཆད་པ་དེ་ཚོ་སོ་སོ་ཉམས་ལེན་བྱས་དུས་ཚོད་མེད་དེ་འདྲ་བྱས་དགོས་ན་ཆད་པ་དེ་ཡིན་གྱི་མིན་ད་གིན་ཚིག་གཅིག་དེ་ཚོ་འདེང་གི་རེད་ཟེར་འདེང་གི་མ་རེད། སྔགས་རྐྱང་པ་གི་མ་ནི་ཚང་མ་འདེང་ཐུབ་ན་འགྲིག་རེད་ད། འོ་དེ་འདྲ་བྱས། ད་ཚོགས་གཞུང་འདྲ་པོ་འདི་ལ་ཅི་ལས་ཁོ་ག་རེ་ཡིན་ན་དེ་མཉམ་དུ་མ་བྱས་ན་ག་རེ་བྱེད་རེད། དེ་རྒྱ་འདྲེ་ལུང་པ་ཁོ་ཐུར་གཉིས་ཀ་ར། ཁ་ཤས་ཡར་དེ་ཁ་ཤས་མར་དེ་རེད་དེ་བྱེད་ཀྱི་རེད་བ་ཡ། འོ་དེ་རེད་ད་ཤེས་ན་དེ་རེད་ད་འགྲིག་སོང་། ད་དེ་ལྟ་ཞེས་ཀུན་ཟེར་དག་པ་དེ་རེད། ད་དེ་སྐོར་ག་ལེ་བཞིན་དུ་རྡོ་རྗེ་དེ་གྲུབ་པ་བཞག་ག་དེ་ནི་གཅིག་པ་རེད། དེ་ལྟ་ཞེས་ཀུན་ནས་གསུང་ར་ཡིན་ལ་གི་རང་ཉིད་ནས་བདེན་པ་ཉིད། ཕྱག་གསུམ་ཞལ་དང་སྐུ་གསུང་ཐུགས་ནི་སོ་བདུན་ནི་ཞལ་བཞི་སོགས་ཏེ་ཞལ་16་ནི་སྟོང་གཅིག་གྱུར་ཏེ་མཚན་མ་ཇི་འདྲ་འགྲོ་བ་ནི་བདེ་བ་ཆེན་པོ། མི་ལ་སོགས་པ་ནི་དངོས་གྲུབ་བརྒྱད་དང་ཞལ་སྐད་ལ་སོགས་ནི་ཨ་ཤོ་ཀྱི་དག་པ་ཡིན་ལ་སྤྱི་བོ་ནི་སྤྲིན་ཡོད་མེད་པ་དང་སྐྲ་ཆེན་དང་ཙམ། མྱ་ངན་ལས་འདས་པའི་དགོངས་པ་བདེན་པའོ། དེ་དག་གི་དེའི་མདོ་དེ་ན་གཏན་ལ་ཨ་བྷི་ཞེས་གསུང་ར་ཡི་ལ་གེ་རྗེ་ཇ་ཁྱེད་ཚོ་བཞུགས་མ་དང་ཐན་དང་ནམ་མཁའ་ལྟ་བུ་ཁོང་དུ་ལའང་ཞལ་བཞི་སོགས་དེ་ཡིན་ལ་ལའང་དེ་བའི་གཙོ་བོ་དོན་དང་རྟོགས་པ་ལ་ནི་སྟོང་ཉིད་16་གི་རྟོགས་པ་ཡིན་ཏེ་དེ་ཡང་ཐད་དེ་བ་ཆེན་པོ་དེ། ལའང་དེའི་འབྲས་བུ་དངོས་གྲུབ་ཐུན་མོང་བ་ཐུན་མོང་མ་ཡིན་པ་གཉིས་ཀྱི་གཙོ་བོ་ནི་སྒྲིབ་པ་གསུམ་མྱང་འདས་སོ་ཞེས་དོན་གྱི་རྣམ་པ་ཤར་ཡོད་ཀྱི་དེ་དག་ཚུལ་མིན་གོ་བ་ཞུ་བ་ཨོ་ཧྲེ་ཏྲེ་འོ་ཏྲེ་ཏང་ནང་ཧོང་པེ་ས་སྟེང་མ་ལ་བུམ་པ་གསང་ཡང་དང་ནང་ཆེ་གསང་ཡང་དགོས་མ་རེད་རོ། གསུམ་པ་བ་ཞུ་དུ་གསང་བ་དུ་མ་གསུམ་པ་ཡོད་འཁྲུལ་བ་མིན་པ་སྟོང་པ་ཉིད་དུ་གྱུར་གཏུམ་པའི་ངང་ལས་ཁྲི་འདུ་ན་རེ་རེ། ཧོང་ཡིན་ཞུ་ལ་དཔལ་རྡོ་རྗེ་འཇིགས་བྱེད་ཕྱག་གཉིས་གྲི་གུག་ཏུ་ཨེ་ཅང་ཞུ་བ་ཤེའོ་དབང་མགྲིན་པ་ཐུགས་ཀའང་ཐུགས་དགོངས་པ་དང་འདྲ་བའི་ཡེ་ཤེས་པ་དང་དབང་ལ་ཤེས་ལ་ཡེ་ཤེས་པ་འཛག་པ་གཉིས་སུ་དབང་ལ་ཧོང་གི་མི་ཤེས་པ་ཞུ་ཨོ་ཡ་མི་དང་ཨ་ག་པ་དེ་འགན་དེ་བེ་བེ་དུ་བ་ཤར་དང་དེ་ཤར་ཆ་ཆེ་མ་དགོས། ཀ་དེ་སོགས་སོགས་ཨོ་ཡ་མི་དང་ཧོང་བེའང་གཉིས་མེད་དེ་ཟུང་འཇུག་ཆུ་དང་གྲོགས་པོ་ཅིག་པོ་ཅོ་ཞིང་འདུག་ག་འདི་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། ཨོ་དུ་ཅན་དེ་ག་ལས་ཤེས་ནི། ད་ཨོ་ཡ་མི་དང་ཧོང་བེ་ཟེར་བ་ད་ཚ་ཉེ་ཚེ་དེ་ཟིན་ཏེ། ད་བསྟན་འཛིན་འདི་ཚ་ནི་ག་རེ་རྡོ་རྗེ་འཇིགས་བྱེད་དེ་ཞུ་བ་ལས་ཞུ་སྒྲ་འགྲེལ་ཕྲ་མཚན་མི་མགོ་ཁྲོ་རྣམ་པ་ཅན་དུ་དབང་ཨ་ར་པ་ཙ་ན་དེ་ཟེར་ད་ག་ནས་ཚ་རྒྱ་ཚ་ཇི་ཚིན་དེ་ངོ་ཚིན་དེ་རེད་བ། ད་དེ་དེ་ཡ་མ་ར་འཛན་དེ། ཡ་མ་ར་འཛན་ཚན་ག་རེ་ཧྲི་དྲིན་དེ། དེ་ཡ་མི་ད་ག་འདི་དེ་དེ་ནི་ཡིག་བརྒྱ་དེ་འདི། དེ་གང་ག་ག་རེ་དབང་ཚིག་དབུ་བཀོད་ཡ་རེད་མ་རྡོ་ལུག་དབུ་བཀོད་ཡ་མ་རེད་བ། ཨོ་ཡ། ད་དེ་ཚ་ཚ་ནི་ག་རེ། ད་ཨོ་ཡ་མི་ད་ག་ཨོ་ཡ་མི་ད་ག་ས་མ་ཡ་མ་ས་མ་ཡ་ས་ད་ཨ་ཧོང་གི་ཡིག་བརྒྱ་དེ་འདི་ཚར་ད། ད་དེ་ནི་ཆད་པ་དེ་རེད། དེ་མགོ་ལ་རྡོ་རྗེ་དང་དྲིལ་བུ་གང་ག་ནས་ཚང་མ་ཤ་ཆ་དེ་བྱེད་ཡ་རེད། ཨོ་ཡ་མི་ད་ག་ཨ་གང་ས་ད་རེད། ཨོ་ཡ་མི་ད་ག་ཨ་གང་། དབང་དེ་འགན་དེ་སྤྲུལ་འདུག་པའི་ཨ་ལོ་ཀེ་ནེའུ་དེ་ཤ་དང་སྐྲ་དེ་ཚ་བ་སོགས་དེ་ནང་ཆ་དེ་གཅིག་པ་རེད། ཨོ་ཡ་མི་ད་ག་ཧོང་བེ་ཨོ་མ་ཨ་ཧོང་། ཟུང་འཇུག་ཆུ་དང་དྲག་པོ་ཆེ་ཐིང་ངོ་། གྲུབ་སྟེ་ཟུང་འཇུག་དྲག་པོ་ཆེ་པོ་ཆོས་ཅན་གྱི་འདུལ་བ་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། ད་དེ་གཏོར་མ་ཞལ་ནས་དེར། ཁ་སང་ང་ཚོ་འདི་མ་འདི་གཏོར་མ་གཉིས་ཡོད། ཨོ་དེ་ཞལ་ནས་བྱས་ད་དེ་འགུལ་ག་རེ་བསམ་ཟེར་ན། ད་ཁྱེད་ཚོ་གི་ཞུ་གུ་དྲི་བ་ག་རེ་ལས་གི་དྲིས་ན། ད་བུམ་པ་ནས་འགྲོ་ཚར་ནང་ཆེན་ནས་འགྲོ་ཚར་ད་སྐད་བསམ་གྱི་ན་བསམ་འོ་དྲི་བ་དེ་ལྷེབ། ད་དེ་སྐད་སུ་མ་དེ་ག་རེ་བསམ་ཚར་ནང་ཆེན་བསམ། གཏོར་མ་ལ་ད་ནང་ཆེན། འོ་དུ་ཅན་ཨོ་ཧྲེ་ཏྲེ་ཤི་ད་དུ་ནང་ཆེན་དང་བུམ་པ་གཉིས་ཀ་ཤི་ད་བསམ་ན་འགྲིག་དགོས། ཡིན་ན་ད་ཁོ་ཤང་ལི་དེ་ལ་ག་རེ་བྱས་ན་ནང་ཆེན་བསམ་དགོས། ནང་ཆེན་ད་ཤི་རྐྱང་པ་དང་ནི་ད་ནང་ཆེན་རྐྱང་རྐྱང་འདོན་སོང་ཐིག་ཡིན་གྱི་རེད་བ། འོ་དེ་ཨོ་ཧྲེ་ཏྲེ་འོ་ཏྲེ་ཏང་ན་ཧོང་བེ། ད་ཨོ་ཇི་མ་བུམ་པ་ཞིག་བེ་ཨོ་ཇི་ཨོ་མ་ཧོང་ས་དེ་གཏོར་མ་ཞལ་ནས་དེ་ཀྱ་འགྲིག་འདུག་ད་དེ་སོང་ད་རྡོ་རྗེ་སློབ་དཔོན་དབུ་བསྐོར་ད་དེར། འདི་འདུག་སྐད་ཅིག་ཟེར་འདུག་དེ་གཟེབ་བཞག་རྒྱ་ཆེ་དུ་ཕྱིན། གཟེབ་བཞག་རྒྱ་དུ་ཕྱིན་འདི་འདུག་སྐད་ཅིག་གི་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་བསྟན་དང་བསྟན་པའི་དཀྱིལ་འཁོར་ཡེ་ཤེས་རྫོགས་པ། དེ་ཅི་ཡ་དེ་ཡིན་གྱི་ད་ཡིན་གྱི་དུ་གཏོར་མ་ཡ་དུ་གི་སྐྱབས་སྐད་ཆ་ཡིན་ས་རུ། མ་དུ་ཁ་ཆེ་དེ་ཟིག་དུ་ཅིག་དོ་ར་ཅི་ཅི་དེ། ཨོ་དུ་ཕྱིན་ནས་རེ་བྱ་ཡིན་ས་ད་གཟེབ་བཞག་རྒྱ་རེད་ཧ་གོ་སོང་འོ་དེ། འདི་འདུག་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་བསྟན་དང་བསྟན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཁྱོད་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་ཡེ་ཤེས་པའི་དཀྱིལ་འཁོར་ཤུ་ཤུ་དང་བཅས་པ་ཤེས་ཡོན་དང་འཛག་འོང་བག་འོང་ཡེ་ཤེས་པ་དང་དམ་ཚིག་པ་དང་གཉིས་སུ་མེད་པ་ཁྱོད། འདི་རྣམས་ཀྱི་ལྗང་བ་ལས་ཞུགས་པའི་རྡོ་རྗེ་རྩེ་གཅིག་པ་དཀར་པོ་ཡི་གཏོར་མའི་བཅུད་ཐམས་ཅད་དྲངས་ཏེ་གསལ་བར་བྱོས། ད་དུ་ཅིན་ཅི་པར། ཨོ་ཧྲེ་ཏྲེ་འོ་ཏྲེ་ཏང་ན་ཧོང་བེ་བེ་ཛ་བེ་ར་བ་ཡ་ཨ་དེ་བ་དེ་ཨ་ད་བ་ལ་ཁ་ཁ་ཁ་ཡེ་ཁ་ཡེ། ད་དེ་ཚ་ག་ཚོད་ཕུལ་ཟེར་ན། ཚ་བདུན་རེད་འདུག་ཁོ་བདུན་རེད་འདུག་བདུན་རེད་དཔའ་བོ་གཅིག་པ་བདུན། ལྷ་ཆོས་སྐྱོང་འདྲ་པོ་ཅན་གསུམ་ཙམ་རེད་བ། ད་བདུན་བྱས་བདུན་དེ་ཕུལ། ད་དེ་གི་གཏོར་མ་དེ་ཕུལ་གཏོར་མ་ད་ནམ་མཁའ་དེ་བ་མཉམ་པ་བསམ་བློ་བཏང་ཡ་དེ་གཅིག་པ་རེད། ང་ཚོ་གོ་བདེ་པོ་འདྲ་ཞིག་ནས་བཟང་ཞིང་ཐུགས་ནི་ཡོད་ག་རེ་འདུ་བྱེད་དེ་ན་རྡུལ་སྙེད་སངས་རྒྱས་ན། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་དེ་དག་ཕྱིན་ཆད་ཡིན་ན་མ་ནི་མ་ཐམས་ཅད་རྒྱལ་བ་གི་བདག་གང་མིན་བསམ་སྟེ། ཨོ་ད་ལྟ་དཔའ་བོ་གཅིག་པ་ད་གཙོ་བོ་གཅིག་པའི་ད་ལ་སོགས་གང་ག་དེ་ནས་མ་ཡོད་བསམ་གྱིན་ཡ་ཕི་ཡ་དེ་ཁོ་རུ་རྡུལ་གྲངས་མཉམ་པ་ཞིག་ནི་ཨོ་བསམ་བློ་བཏང་ནས་ཡ་ཕི་ཡ་དེ་རེད་རོ། འོ་དེ་རེད། ད་དེ་ཚ་ཚ་ནི་ད་གཅིག་པ་རེད། ད་ཁྱད་པར་དང་གཏོར་མ་དང་རྫས་དེ་ག་རེ་ཡིན་ན་ཁ་ཚོན་སྔགས་ཀྱི་ཡོད། སྔགས་དེ་ཚ་དགོས་དེ་གཅིག་པ་བྱེད་རོ། ཁ་ཚོན་གྲྭ་བ་བཞི། དེ་ནི་ག་རེ་རེད། སྔགས་རྫས་སྔགས་ཀྱི་ཡོད་དེ་སྔགས་ཀྱི་དེ་ནི་གྲྭ་བ་བཞི་དེ་ཟེར་ཡོད་དེ་ཡིན་གྱི་མིན་ནི་ཁོ་བསམ་བློ་བཏང་དེ་དེ་རེད། ད་གཏོར་མ་དེ་ཕུལ་ཚ་ནི་ག་རེ་ད་ཨོ་ཡ་མ་རང་ཚ་མ་རེད། ཨོ་རེ་ཨོ་ཧྲེ་ཏྲེ་ཤེས་ཤེས་བྱེད་པ་དེར་ཨོ་ཧྲེ་ཏྲེ་གཅིག་པ། ཨོ་ཧྲེ་ཏྲེ་ཧ་ཨོ་ཧོང་བེ་ཨོ་ཏྲེ་ཏང་ན་དུར་ཟ་དམ་ཨོ་ཀུ་མ་ར་པེ་ཛ་ཨོ་ཧྲེ་ཧ་ཧེ་བེ་ཨོ་འདི་ད་ལོ་ཙམ་ཨོ་ཏྲེ་ཏང་ན་མང་ཏྲེ་ཨོ་བེ་ཛ་ནེ་ཏེ་ཨོ་བེ་ཛ་ཤ་ད་སི་ཏུང་ག་ནི་སི་ཏུང་ག་གཅིག་པ་གཅིག་ད་ཨོ་ཡ་མེ་ད་ག་ཧོང་བེ་ཨོ་མ་ཨ་ཧོང་། ད་གཉིས་མེད་ཐུན་མོང་མ་ཡིན་ཁྱད་པའི་སྐུ་སི་ན་ཨོ་ཏུང་གོལ་ག་ལེ་ཤེས་ནི་གྲུབ་སྲིད་པ་དེ་གཅིག་པ་གཅིག་ད་དེ་ནི་ཨོ་ཡ་མ་རང་ཛ་ས་ད་ཤིང་གྲོ་གཏོར་མ་དེ་ཕིང་རེད་ད། ཨོ་ཡ་མ་ར་ཛ་ཁ་ཐུག་དེ་གཅིག་པ་རེད། ཨོ་ཡ་མ་ར་ཛ་ས་དུ་མེ་ཡ་མེ་དུ་ར་ན་ཡིན་དུ་ཡན་དེ་ར་ཅེ་ཡེ་ཅེ་ཟ་ནི་ར་མ་ཡ་ཧོང་ཕེ་ཕེ་སོ་ཧ་ས་ཅི་ཕི། ད་ཨོ་བི་ཙ་ར་ན་ས་འདི་ཁ་ཚོ་ཤོད་ཚ་ཡིན་པ་རེད་བ། ཁ་ཚོ་དེ་གཅིག་པ་རེད། ཨོ་བི་ཙ་ར་ན་ཡ་བི་ཙ་ཙ་ལ་ཡ་མེ་ཙ་ཏ་པོ་ནི་ག་ནི་ཀ་ནི་ནི་ནི་ཧོང་པ་ཙ་མེ་ནི་བེ་ཡུ་ཏ་ཏེ་ང་ཨོ་ཡེ་ཧྲེ་ཏྲེ་ཨོ་ཅེ་ཏང་ཧོང་བ་ཡེ་བེ་ས་བ་བེ་དེ་བེ་ཚ་སོང་གི་ད་ཤིང་གྲོ་གཏོར་མ་དེ་ཕི། ད་དབང་བདག་ཅག་འདི་ལོ་ཀ་བ་ས་བ་རེད། ད་ ད་དེ་ཁ་ཐུག་མ་འདི་དེ་འདྲ་ཨོ་ད་ཡིན་ད་ལོ་སམ་རུ་ཨ་གང་། པ་དེ་གི་དེ་པུ་པི་དུ་པི་ཨ་ལོ་གི་ནི་དེ་ཤ་དང་ཏ་དེ་སོགས་སོ། ཨོ་བདག་ཅག་འདི་ལོ་ག་མ་བསམ་པར་ཨོ་མའོ་བཅོམ་ལྡན་ཆོས་ཀྱི་རྒྱལ་ཞིང་ལ་དེ་གྲུབ་སྲིད། བཅོམ་ལྡན་ཆོས་ཀྱི་རྒྱལ་ཞིང་ལ་དེ་སྟོན་པ་སོགས་ཞིང་ལས་ཞིང་ག་མ་འབྱོར་རེ་ཆོས་ཞུ་དང་མ་བདག་ནི་ཆོས་ཞུ་ཁོ་ཐག་ཅེས་པ་ན་ཅི་བདག་གི་དགེ་བའི་བྱ་བ་ན་མཐར་ཕྱིན་པ་དང་དོན་བར་ཆད་སེལ་བའི་ཕྲིན་ལས་མཛད་ཅིག་ཨོ་ཡ་ད་དང་པོ་བདག་འཇུག་ལེན་ས་ད་དེར་ད། ད་བདག་འཇུག་དེ་ནས་མར་འགོ་ཚུགས། ད་རང་ཉིད་སྐད་ཅིག་ཧཱུྃ་མཚན་ངེས་པ་ཟེར་འདུག་ག་ཨོ་དེ་ནི་དུར་བྱིན་ཏེ། དང་པོ་ཧྲཱིཿ་དེ་འདུག་པས། ཨོ་ད་དང་པོ་ལ་བུམ་པ་ཅིག་བསངས། ད་དེ་དུར་བྱིན་ལེགས་པོ་བསངས་ད། ད་དཔེ་ཆ་བཞག་ན་བུམ་པ་ཁོ་གཉིས་དེར་བ་དེ། དུར་བྱིན་ནི་ཨོཾ་ཧྲཱིཿ་ཧྲཱིཿ་ཟེར་དུར་བྱིན་ཏེ། ཨོཾ་ཧྲཱིཿ་ཧྲཱིཿ་ཨོ་ཏྲ་ཏཱ་ན་ན་ཧཱུྃ་བྷེ་ད། ད་དཔེ་ཆ་ཁ་ཤས་དེ་ཡོད་མ་རེད། ཧྲཱིཿ་དེ་ཡོད་མ་རེད། ད་ཁྱོད་ཚོ་ལན་དེ་ཡོད་མ་རེད་ད། ད་རང་ཉིད་སྐད་ཅིག་གིས་དུར་བྱིན་ཏེ་དེ་ཅེས་བྱ་རྒྱ། དུར་བྱེད། དེ་ཉིད་ཀྱིས་དུར་བྱེད་རེད་བ། རྡོ་རྗེ་ཁུ་ཚུར་བྱེད་དེ་ཉིད་ནི། ཁྱད་ཆོས་གཉིས་སུ་གཅིག་ད་དེ་མཛུབ་མོ་ཏིས་མ་འགུག་འགྲིག་འགྲོ། དུར་བྱིན། རང་ཉིད་སྐད་ཅིག་གིས་ཧཱུྃ་མཚན་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱི་ཧཱུྃ་མཚན་གྱི་ཕྱག་རྒྱ་ཅན་ཞིག་གཡས་བརྐྱང་གིས་སྟབས་ཀྱིས་བཞུགས་པའི་རྡོ་རྗེ་ཤུགས་ཀྱི་དཀྱིལ་འཁོར་གྱི་ནང་དུ་ཐོགས་པ་མེད་པར་བཞུགས་པར་གྱུར། དེར་ཕྱག་རྒྱ་དེར་ག་རེ། འཇིག་རྟེན་སོགས་རྣམ་པར་རྒྱལ་བའི་ཕྱག་རྒྱ་ལབ་ཀྱི་རེད། ཧཱུྃ་མཚན་གྱི་ཕྱག་རྒྱ། འདོད་ཆགས་ཀྱི་ཕྱག་རྒྱ། དེ་གང་གང་གང་ལྟར་ཕྱག་རྒྱ་གཅིག་པ་རེད། དུར་བྱིན། འདི་ས་རེད། ཁ་ཤས་དེ་འདྲ་བྱས་དེ་མ་དག་པ་རེད་ལབ་ཤག་ད་དཔེ་ཆ། ཁ་ཤས་དེ་འདྲ་བྱེད་ཉེན་ཡོད་དེ་མ་དག་པ་རེད། དུར་བྱིན་ཏིས་པ་འགུག་ཤོག་ཏིས་འགུག་ཤོག་བ་ཡ། ད་དབང་གསུམ་པ་ནས་གསུམ་པ་འགལ་ན་འགལ་དེ་མགོ་ལ་ག་རེ་རེད། ད་གང་ལྟར་ཡིན་ད་སང་ཉིན་ག་ནས་འགྲོ་སྟངས་རེད་ནན་གྱི་ཐེག་འགྲོ་སྟངས་ག་རེ་རང་ཉིད་སྐད་ཅིག་ཧཱུྃ་མཚན་སྔོན་པོ་ཟེར་དེ་དེ་ནི་ཕྱི་ཡོག་གི་ག་ལེ་ཞིག་ནི་ད་ལྟ་ད་མཎྜལ་སྦྱོར་ར་མཎྜལ། ཨོ་མཎྜལ་དེ་ག་ལེ་ཞིག་ནི་རྡོ་ལོག་གི་འདི་ལ་རྡོ་ལོག་རོ་ཚེ་གཞུང་འགྲེལ་འདི་ལ་མ་གཞུང་འགྲེལ་འོག་མ་དེར་བཞག་རེད། ད་སང་ཉིན་ང་ཚོ་མི་བཞི་ལྔ་དེ་འདྲ་ཡིན་ན་དེ་འདྲའི་དགོན་པ་དང་པོ་དེ་འདྲ་བཞག་ཐུབ་ན་འགྲིག་རེད་བ། ད་དེ་འདྲ་མ་བྱུང་ད་ཕ་ཡུལ་འདྲ་པོ་ཅིག་འགྲོ་ནས་ད་རྒན་པ་དེ་འདྲ་དེ་ག་ཚོད་བཟོ་དགོས་ཡོད་ན་ག་རེ་བྱེད་དགོས་རེད་ཟེར་ན། འོ་ད་རང་ཉིད་སྐད་ཅིག་ཧཱུྃ་མཚན་སྔོན་པོ་ཟེར་དེ་སྐོར་ག་ལེ་ཞིག་ནི། འོ་ད་མཎྜལ་དེ་མར་ཁུར་ནས་གཞུང་འགྲེལ་འོག་མ་དེར་མར་སྤྲད། དེ་ཕྱི་ཡུལ་ག་ལེ་འགྲོ་ནས་ད་ངས་རིགས་ལྔ་ཆད་པ་བྱོས། འོ་དེ་མེ་སྤར་ཡོད་མ་རེད། ད་ལྟ་ཆད་པ་ག་རེ་མེ་སྤར་ཚར་ཟེར་ན་བདག་མདུན་གཉིས་དང་བུམ་པ་དེ་ཚར་ཚར་བ། ད་རིགས་ལྔ་ཆད་པ་བྱོས་རེད་བ། འོ་དེ་ལ་ག་ལེ་ཞིག་ནི་ཡར་འགྲོ་ནས་མེ་སྤར་ཡོད་དེ་ནི་རེད་ད། འགྲིག་འགྲོ། འོ་ཡ། ད་མི་ཚེ་ཁ་ཤས། ག་ས་རེད། འོ་ཡ། དཔེར་ན། རྒྱལ་བ་སྐལ་བཟང་རྒྱ་མཚོ་གི་འདྲ་པོ་དང་ད་པེ་ཅིན་གྲྭ་ཚང་ཡིན། དེ་འདྲ་པོ་ཡིན་ན་དེ་མགོ་ལ་ག་རེ་རེད་ཕྱི་རྒྱལ་གྱི་གཏོར་མ་ཕུལ་ཡ་དེ་འདྲ་འདུག་བ་རེད་བ། ཕྱི་རྒྱལ་གྱི་གཏོར་མ་ཕུལ་ཡ་དང་དེ་བར་དུ་ཆད་པ་གཞན་ལས་ཀྱང་ལོགས་སུ་ཡོད་རེད། ཡིན་ན་ང་ཚོ་གི་དེ་བྱེད་ཀྱི་རེད་སོང་མི་བྱེད་རེད། ད་ལྟ་དུ་ནི་དཔེ་ཆ་དུ་ནི་ཡོད་ན་བྱེད་རེད་མ་གཏོགས་ཡང་དཔེ་ཆ་ཁ་ཤས་ནི་དོན་ག་རེ་ཡོད་རེད། འོ་ཕྱི་རྒྱལ་གྱི་གཏོར་མ་ཕུལ་ཡ་འདྲ་པོ་དང་དེ་ནས་ནི་ཆད་པ་གཞན་ལས་དེ་ཡོད་རེད། ད་ང་ཚོ་དེ་གང་དེ་ད་རང་དེ་བྱེད་དགོས་རེད་བ། འོ་དེ། ཡང་སང་ཉིན་གནངས་ཉིན། ཡང་དཔེ་ཆ་གཞན་པ་དེ་འདྲ་མཐོང་འོང་དུས་ཨ། འོ་དེ་ཡོད་རེད། མར་ངས་ད་ལྟ་མ་ཤེས་དེ་རེད་བ། དེ་ག་ལེ་ག་ལེ་ཞུ་གུ་ཏིས་ཁོ་དྲན་པ་ཅིག་སྲིད་ན། ཁྱེད་དང་ངོ་ཅིག་གོ་ས་ན་འདྲ་མི་འདུག་རོ། ད་ཁྱེད་རྣམ་པ་ཚང་མ་རྟོགས་པ་སྔོན་སོང་རོ་ཡ། དེ་འདྲ་མི་འདུག་ཅིག་གོ་ས་ན་འདུག་དཔེ་ཆ་བཞག་ན་ང་ཚོ་སྐད་སྐད་ཐ་རེ་དེ་འདྲའི་ཕོག་དེ་ཉིན་མོ་ལས་འཛིན་གྲྭ་འགྲོ་འདི་འདྲའི་སློབ་སྦྱོང་སློབ་ཁྲིད་བྱེད་ཡ་དེ་སང་ཉིན་མ་ཡང་བསྐྱར་ཅིག་ལབ་འདི་ག་རེ་ལས་དེ་ཧ་གོ་མི་འདུག་ར་ཏིས་མཐོང་མི་འདུག་སྔོན་མ་ཅིག་ལབ་ཚར་གོ་ཚར་དེ་ཁོ་འདྲ་ཡ་མི་འདུག་འོ་སང་ཉིན་ཅིག་ལབ་ན་དེ་དང་གཅིག་པ་རེད། གོ་ཚར་ན་ཁོ་ཏིས་ཅིག་གོ་ཡོད་རེད། ད་འགྲིག་འདུག་ད་རང་ཉིད་སྐད་ཅིག་གིས་ཧཱུྃ་མཚན་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱི་ཧཱུྃ་མཚན་གྱི་ཕྱག་རྒྱ་དུས་སུ་རེད་ད། ཧཱུྃ་མཚན་ཕྱག་རྒྱ་ཅན་གཡས་བརྐྱང་སྟབས་བཞུགས་རྡོ་རྗེ་ཤུགས་འབྱིན་པའི་དཀྱིལ་འཁོར་ཀྱང་འདོམས་མ་གྱུར། ཨོ་གསུམ་པ་ནས་གསུམ་པ་འགལ་དེ་མགོ་ལ་ག་རེ་སི་ཡིན་ན་སི་འདྲི་སོང་རེད་ད། ཨོ་གསུམ་པ་ནས་གསུམ་པ་འགལ་གྲུབ་སི་འགལ་ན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 ་ཨ་ན་བང་བེ་ཡོ་ར་ཛ་ཧཱུྃ་བེ། དེ་འོ་ཡ་མེ་ད་ས་མ་མ་ས་མ་ཡི་ས་ད་ཨ་ཧཱུྃ་བེ་རེད་འདུག་ད་མཆོག་ཏུ་བདེ་བའི་སེམས་ནི་རོལ་པའི་བདེ་ཟེར་དེ་གྲུབ་འདུག་ད་ག་རེ་མི་འདུག་འོ་ཡ་ད་པྲ་ཏཱི་ཙམ་བན་ཙམ་རེད་འདུག་པྲ་ཏཱི་ཙམ་འོ་ད་ག་རེ་ཟེར་ན། སྤྱིར་བཏང་མཆོག་ཏུ་བདེ་བའི་སེམས་ནི་རོལ་པའི་བདེ་ཟེར་བ་འདི་སྤྱིར་བཏང་སྔོན་མ་དུས་ཚོད་ཡོད་མ་རེད་ཟེར། ད་གཞུག་གུ་དེ་ནི་བདེ་ཆེན་རོལ་མཚོ་ཟེར་ནས་འོ་དེ་ནས་བྱས་ནས་དེ་བླ་མ་ཕྱི་མ་དེ་ཚོས་ད་དུས་ཚོད་མ་ཚུགས་རྒྱུ་ཁ་ཤས་སོགས་ཀྱི་སྤྱིར་བཏང་དེ་མེད་ན་འགྲིག་རེད་ཟེར་ད། ད་གང་ལྟར་ཡིན་ན་དེ་ཡོང་མཁན་དང་མེད་མཁན་གཉིས་ཡོད་རེད། ད་འདི་གཉིས་ཡོད་རེད། མི་འདི་གི་ཡོད་རེད། ད་མ་འདི་ཅིག་བྱེད་པ་ཕྱིན་ན་ལྷ་བཅུ་གསུམ་དང་གཅིག་པ་འདྲ་པོ་ཆགས་ན། པྲ་ཏཱི་ཙམ་བན་ཙམ་ཧོ་ཟེར་དེ་མགོ་ལ་ག་རེ་རེད། གཞུང་འགྲེལ་འོག་མ་དེ་གི་དུས་ཕྱིན་ནི། མཎྜལ་དེ་ཀྱི་ཏོ། པྲ་ཏཱི་ཙམ་བན་ཙམ་ཨོ་པྲ་ཏཱི་འགལ་ན་ཨེ་མ་ས་དང་མ་བ། སེམས་དཔའ་སྟོབས་པོ་ཆེ་བདག་བྱང་ཆུབ་མ་ཐོབ་ཀྱི་བར་རྗེས་སུ་ཡི་རང་དེ་མགོ་ལ་ཐལ་མོ་སྦྱར། ཐལ་མོ་སྦྱར། ད་ག་རེ་རེད། གཞུང་འགྲེལ་འོག་མ་དེ་གི་ད་གིན་མཎྜལ་དེ་གཞུང་འགྲེལ་འོག་མ་དེ་བཞག་ཡིན་ན་ཁོ་འབྲུ་དེ་ཏོག་ཙམ་ནི་ག་ལེ་བྱས་ནས་མཎྜལ་གྱི་དེ། ད་གིན་མཎྜལ་ཡར་སྤུངས་དོར་བ་བ་དེ་ག་ལེ་མ་ཤེས། དེ་མ་ཤེས་ནས་དེ་ག་རེ་བྱེད་དགོས་ཟེར་ན་ད་དུ་བྱས་ནས། དཔེ་ཆ་ན་མཎྜལ་གྱི་ས་གཞི་དེ་ན་གཏུམ་པ་སྤྲད་ཡ་མ་གཏུམ་པ། ད་ངོ་ལ་འབྲུ་ཏིག་ཅིག་བླུགས། དེ་ག་ལེ་བྱས་ནས་ད་ནི་ངོ་ཚ་དེ་མ་འདས་འདྲ། སེམས་དཔའ་སྟོབས་པོ་བདག་བྱང་ཆུབ་མ་ཐོབ་བར་རྗེས་རང་ཉིད་མ་རེད། དཔལ་བླ་མ་དམ་པ་རེད། དེ་ཡང་ངོ་དེ་ནི་མ་ཆུང་རེད། སྔགས་དེ་ཨོཾ་བཛྲ་ཨེཾ་གནྡྷེ་ས་མ་ཡེ་པྲ་མེ་ཤྭ་ཧཱུྃ་ཟེར་འདུག་བ། སྒོ་ཕྱེ་ཡ་དེ་དང་པོ། འོ་འདུག་བྱས་ནས་ཨོཾ་བཛྲ་ཨེཾ་གནྡྷེ་ས་མ་ཡེ་པྲ་མེ་ཤྭ་ཧཱུྃ་འདུག་བྱས་ནས་ཚར་བཞི་བྱེད། དང་པོ་ཐལ་མོ་སྦྱར། ཨོཾ་བཛྲ་ཨེཾ་གནྡྷེ་ས་མ་ཡེ་པུས་མོ་ཕྱག་རྒྱ་བྱས་དེ་འདུག་བྱས་ནས་དབུ་མཛད་ཕྱག་རྒྱ་དེ་བྱས་དེ་མར་འདུག་བྱས། ག་རེ་བྱེད་དགོས་རེད་ཟེར། སྒོ་ཕྱེ་སྟངས་དེ་ག་རེ་ཟེར་ན། ནུབ་ནས་མར་ཤར་ལས་ཕྱེ། དེ་ནས་བྱང་ནས་ཕར་ལྷོ་ཕྱེ། དེ་ནས་གན་ཤར་ནས་ཡང་ག་རེ་ནུབ་ཕྱེ། ལྷོ་ཚེ་ད་བྱང་ཕྱེ། འོ་དེ་གང་ལྟར་བཞི་བྱས་ཏེ་དེར་སྒོ་ཕྱེ། འགྲིག་འགྲོ། ད་དུས་ཚོད་ཨོཾ་བཛྲ་ཨེཾ་གནྡྷེ་ས་མ་ཡེ་པྲ་མེ་ཤྭ་ཧཱུྃ། ཨོཾ་བཛྲ་ཨེཾ་གནྡྷེ་ས་མ་ཡེ་པྲ་མེ་ཤྭ་ཧཱུྃ། ཨོཾ་བཛྲ་ཨེཾ་གནྡྷེ་ས་མ་ཡེ་པྲ་མེ་ཤྭ་ཧཱུྃ། ཨོཾ་བཛྲ་ཨེཾ་གནྡྷེ་ས་མ་ཡེ་པྲ་མེ། ཨོཾ་ས་མ་ཡེ་པྲ་མེ་ཤྭ་མེ། ཨོཾ་པྲ་ཎ་མ་མེ་སརྦ་ཏ་ཐཱ་ག་ཏེ། ད་ལྟ་ཨོཾ་བཛྲ་ཨེཾ་གནྡྷེ་ས་འོ་དེ་ག་ལེ་འདི་ནི་ཤོག་དྲིལ་འོག་མ་དེ་གི་མཎྜལ་དེ་ག་ལེ་བྱས་ནས་རྡོ་ལོ་ལ་ཡར་ཕུལ། རྡོ་ལོ་མ་དེ་ཤོག་དྲིལ་ལ་ཡར་ཕུལ། ཧ་གོ་སོང་། ཨོཾ་བཛྲ་ཨེཾ་གནྡྷེ་ས་མ་ཡེ་པྲ། ཨོཾ་ས་མ་ཡེ་པྲ་མེ་ཤྭ། ཨོཾ་པྲ་ཎ་མ་མེ་སརྦ་ཏ་ཐཱ་ག་ཏེ་ཐལ་མོ་སྦྱར། བདག་དང་སེམས་ཅན་ཐམས་ཅད་ལ་དངོས་གྲུབ་ཐམས་ཅད་ཀྱི་བཀའ་དྲིན་ཡང་དག་པར་སྩོལ་ཅིག། ད་གང་ལྟར་རང་ཉིད་སྐད་ཅིག་དབང་རྫས་དངོས་པོ་ཟེར་དེ་ནས་ནི་བཟུང་སྟེ་སོ་སོ་ག་རེ་བྱེད་དགོས་ཟེར་ན། དབང་ཞུ་བ་པོ་དེ་བསམ་བློ་བཏང་གི་རེད། ཁྱེད་རང་གལ་སྲིད་བདག་འཇུག་ལེན་གྱི་ན་དབང་ཞུ་བ་པོ་བསམ་བློ་བཏང་ནས་ཁྱེད་རང་ག་པར་ཐད་ཀར་བཞུགས་ཡོད་ཟེར་ན། དཀྱིལ་འཁོར་གྱི་ཤར་སྒོ་གི་ཐད་ལ་བཞུགས་པའི་མོས་པ་བྱས་ནས། ད་དེ་ནས་ག་ལེ་བྱས་ཏེ་འོ་ད་གསོལ་བ་བཏབ་སྐད་ཆ་རེད་རོ། འོ་ཡ། ད་སྒོ་བཞི་དེར་ཟེར། ད་དེ་ནས་དཔལ་ལྡན་བླ་མ་དམ་པ་དཀྱིལ་འཁོར་གྱི་ཟེར་ན། ད་གཞུང་འགྲེལ་གྱི་དུས་ཟིན་ད་ཁ་ཚ་ཞུ་ཚར་ཡིན་པ། ད་མཎྜལ་དེ་བྱས་ན་དེ་ནི་འབྲུ་ཏིག་ཟིན་གྱི་རེད། འབྲུ་ཏིག་ཟིན་དེ་ས་གཞི་དེ་ཟིན། ད་དེ་ནི་འབྲུ་ཏིག་ཟིན། ད་དཔལ་ལྡན་བླ་མ་དམ་པ་དཀྱིལ་འཁོར་གྱི་གཙོ་བོ་དང་ཐ་མི་དད་པའི་ཆོ་འཕྲུལ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་དཀྱིལ་འཁོར་དུ་འཇུག་པ་ཞི་བའི་དོན་ཞིང་ཁམས་འབེབས་པར་ཤོག། ཨོཾ་བཛྲ་པདྨེ་ཨཱཿཧཱུྃ་ཟེར་བ། འོ་དུ་ཅི་ནས་ག་ལེ་བྱས་ནས་དེ། ཕར་དུ་ཚར་སོང་བྱས། ད་ཡང་བསྐྱར་འགྲོ་རྒྱུ་ལུགས་དུ་ཚར་སོང་ཚེ་བྱས། དེ་ག་ལེ་བྱས་ནས་འགྲོ་ཡ་ལུགས་དེ་འགྲིག་རོ། འོ་ད་དེ་ནས་མ་ཆང་ཚོགས་ལུགས། འོ་ཡ། ད་དེ་བྱས་ནས་ས་གཞི་སྤོས་གཞི་ཟེར་འདོན་རོ། ད་དེ་ནས་མཎྜལ་དེ་ཚང་མ་མ་འདོན་ཞོར་ད། དེ་མ་འདོན་ཚེ་ནི་མཎྜལ་སོ་བདུན་མ་དེར་བ། འོ་ཚོམ་བུ་སོ་བདུན་མ་དེ་མ་འདོན་ས་གཞི་སྤོས་གཞི་ཟེར་དེ་མགོ་ལ་བྱས་ནས་ད་ཚོགས་གཞུང་དཔེར་ན་ད་རྒན་པ་འདྲ་པོ་དེ་འདྲ་བྱེད་ཀྱི་ཡིན་ན་ག་རེ་བྱེད་རེད། ད་མེ་མདའ་དེ་ག་ལེ་མ་བཏང་། མེ་མདའ་ཡོད་ར་མི་སྐད་ཟེར་མེ་མདའ། འོ་དེ་མ་བཏང་། ད་གིན་དཔེ་ཆ་བཞག་ན་ང་ཚོ་རིག་སྔགས་དབང་རྫས་དེ་ཚོ། ནམ་རྒྱུན་འཇིགས་བྱེད་ལྷ་ཆོས་སྲུང་འགྲོ་སྟངས་འདྲ་པོ་ཞིག་ནས་སྤྲོ་བསྡུ་ཟེར་དེ་མགོ་ལ་མ་བཏང་དགོས་རོ། འོ་དེ་མ་སྤྲོ་ན་དཔེར་ན་ད་ཟླ་བ་ཉི་མ་འདྲ་པོ་དེ་མགོ་ལ་ག་ལེ་ཞིག་ནས་རིག་སྔགས་དབང་རྫས་ད་ཨོ་རྒྱུ་བ་འདྲ་རྒྱུ་བ་དེ་ནི་མ་བཏང་ན་འགྲིག་ར། ཚོགས་གཞུང་འདྲ་པོ་བྱེད་ད་ཡིན་ན། དཔེར་ན་ད་རྒན་པ་འདྲ་པོ་དེ་འདྲ་བྱེད་ཀྱི་ཡིན་ན་ཟེར་ད་མང་པ། ར་དེ་བཙུགས་པ་ཡིན་ན། འོ་དེ་རེད། ད་དེ་ག་ལེ་ཞིག་ནས་ད་ས་གཞི་སྤོས་གཞི་དེ་འདི་དེ་ནས་ག་རེ་རེད། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཆོས་འཁོར་གྱི་འདི་ཁྱེད་ཚོ་ཟེར་ཆོས་ཀྱི་འོ་ཟོ་ད་དེ་མགོ་ག་རེ་རེ་བྱས་ནས་འབྲུ་ཐོབ་དེ་ཡ་ད་མགོ་རུ་རེ་ན་མི་འདྲ་ལ་ཀ་ནས་ཡ་ད་ཡ་མེད། འོ་འབྲུ་ཐོབ་ནས་དེ་ག་ལེ་ཞིག་ནས་མཎྜལ་དེ་དེ་གཞུང་འགྲེལ་འོག་མ་དེ་ལ་མ་བྲིས་ད་ག་ད། འགྲིག་འགྲོ། འོ་དེ་རེད། ད་དེ་ནས་མ་ག་རེ་རོ་ལངས་མ་དང་ལྷན་ཅིག་སྦྱོར་རོ། མ་རེད། དགའ་འཁྱིལ་ཅན་དུ་བསྟན་པ་རེད། ད་ཁོ་ལ་རེད། ད་དགའ་འཁྱིལ་ཅན་དང་བསྟན་པ་དེ་སློབ་དཔོན་གྱིས་ནི་སྒོ་སོགས་སུ་ཞལ་གྱིས་འཆེས་པའི་ཚུལ་དུ་བ་མགོན་པོ་ཆེན་པོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱིས་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཞབས། ཐར་པ་ཆེན་པོའི་གྲུ་ཆེན་མགོན་པོ་བདག་ནི་བཞུགས་སུ་གསོལ། ད་ད་གིན་རྡོ་རྗེ་དང་དྲིལ་བུ་དེ་ག་དུས་ཕར་བཞག་གི་རེད་ཟེར་ན། ད་གིན་ཕར་ཟིན་པ་རེད་བ། ད་ད་གིན་ག་རེ་མཎྜལ་ཕུལ་སོང་། མཎྜལ་ཕུལ་ནས་ང་ཚོ་གྲྭ་མོ་ཨོཾ་བཛྲ་པདྨ་ཨཱཿཧཱུྃ་ཟེར་ནས་ད་གྲྭ་མོ་གང་ག་ཟིན་རེད་བ། ཟིན་ཟེར་ན་ད་ཚང་མ་མཉམ་དུ་བསྡད་ཡོང་དུས་དེ་ག་ལེ་བྱས་ནས་རྡོ་རྗེ་དྲིལ་བུ་ཕར་བཞག། ཨོཾ་བཛྲ་པདྨ་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། དེ་ག་ལེ་འདི་ད་ས་གཞི་སྤོས་གཞི་དང་མདུན་གྱི་ནམ་མཁའ་དེ་ཨེ་དང་གུ་རུ་འདི་ཚ་ནི་ད་རུང་ག་རེ་དགའ་འཁྱིལ་ཅན་དང་བསྟན་པ་སྟེ་ཟེར་ན་འོ་ད་རྡོ་རྗེ་དང་དྲིལ་བུ་ཚུར་ལེན། དགའ་འཁྱིལ་ཅན་དང་བསྟན་པ་སྟེ་སློབ་དཔོན་གྱིས་ནི་སྒོ་སོགས་སུ་ཞལ་གྱིས་འཆེས་པའི་ཚུལ་དུ་མ་མགོན་པོ་ཆེན་པོ་དང་། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱིས་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ་ཞབས་སུ། ཐར་པ་ཆེན་པོའི་གྲུ་ཆེན་དུ་མགོན་པོ་བདག་ནི་བཞུགས་སུ་གསོལ་ཟེར་ན་འོ་ད་དུ་ཚུར་ནི་ཐལ་མོ་བཞག་པ་བྱས་དེ་ཚར་སོང་དེ་ད་ག་འདྲ་ཡིན་ད་དེ་ཚར་རེད་པས། འགྲིག་འདུག། འོ་ཡ་ཚར་སོང་དེ་ད་ཚར་སོང་དེ་ཟེར་ན་ག་རེ་རེད། རང་ཉིད་གཏི་མུག་གཤིན་རྗེ་གཤེད་དཀར་པོ་དཀར་སྔོ་དམར་ཡོད་ཤིང་ཕྱག་དྲུག་རེད་དོ། དང་པོ་ཉིད་ཀྱི་གྲི་གུག་དང་མཐེ་བོ་མཐིང་ག་ཅན་ལྷག་མ་གཉིས་འཁོར་ལོ་དང་རལ་གྲི་གཉིས་པདྨ་འཛིན། ཨ་ཁཾ་བཻ་རཾ་ཨོ་ཙ་ཅི་བིནྡ་ཝ་རཾ་ཨོ་ཁིང་ག་ཏྲེ་ཧཱུྃ་ཕཊ་རེད་དོ། ད་ཧྲི་ཏྲེ། ཨོ་ཅི་བ་ལ་ཨོ་ཧྲི་ཏྲེ་རེད་དོ། ཨོ་དེ་མགོ་ལ་ད་དུ་བ་གི་འགྲོ་སྟངས་ཤེས་ན་ག་རེ་བྱེད་རེད། ད་མི་ཡུལ་དེ་ད་ནི་རིག་སྔགས་དབང་རྫས་གན་སྦྱོར་བ། ཨོ་ཡ་ད་རིག་སྔགས་དབང་རྫས་དེ་ད་གིན་མི་ཡུལ་དེ་ག་ལེ་མ་གན་ཚར། དེ་མི་ཡུལ་དེ་མ་གན། ད་དེ་མགོ་ལ་ག་རེ་ཁོ་ལ་ད་དམིགས་བསལ་གྱི་ཚིག་མི་འདུག། དེ་མི་འདུག་དང་པོ་དེ་ག་རེ། ཨོ་ཙ་ཅི་བིནྡ་ཝ་ར་མ་ན་ཡ་ཧཱུྃ་ཟེར་དེ་མགོ་ལ་གཏད་ཡུལ་དེ་ཡ་གན། དེ་ནི་གཙུག་ཏོར་དེ་གན། མ་རེད་པ། ནོར་སོང་ད། ཙ་ཅི་བིནྡ་ཝ་ར་མ་ན་ཡ་ཧཱུྃ་ཟེར་འདི་ག་རེ་དང་པོ་དེ་མེ་མདའ་དེ་གན། ཨོ་ད་ག་འདྲ་དེ་ད་གཏད་ཡུལ་དང་། དེ་ནི་ག་རེ་བྱས་གཙུག་ཏོར་དེ་གན། ད་གསང་བ་འདུས་པ་ལ་འདྲ་པོ་ཞིག་ནི་ཁོ་ཚིག་ཆ་ཚང་ཡོད་རེད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནུ་ཏ་ར་བོ་དྷི་ཨ་ལ་ཀ་ར་བ་ནི་ཨོཾ་བཛྲ་རཀྵ་ཧཱུྃ་ཟེར་གང་ལ་གན་རོ། ཨོཾ་བཛྲ་གིར་ འོ་ད་གང་ལྟར་སྟོད་གཡོགས་སྨད་གཡོགས་གང་ག་དེ་གྱོན་ཡག་གི་ཚིག་ཡོད་རེད། དེ་ལས་ཚིག་བསྡུས་པ་དེ་རེད་ཟེར་དགོས་རེད། ད་དེ་ག་རེ་རེད། གྲོ་ཕྱེ་གཉིས། གྲོ་ཕྱེ་ཡོད་རེད་བ། ད་གྲོ་ཕྱེ་དཔེ་ཆ་བཞག་ན་དཔེར་ན་དེ་ལབ་འདུག་བ། དཀྱིལ་ཆོག་རྡོ་རྗེ་ཕྲེང་བ་དེ་ཚོ་ལ་ག་རེ་ལབ་ཡོད་ཟེར་ན། དཔེར་ན་ང་ཚོ་སྟོད་གཡོགས་དང་སྨད་གཡོགས་དང་གཙུག་ཏོར་དང་དེ་ནས་མིག་དར་དེ་ཚོ་གང་ག་དེ་ལུགས་དེ་རྒྱས་པ་བྱས་ཏེ་སུ་གི་ལུགས་ཟེར་ན། འོ་དཀྱིལ་ཆོག་རྡོ་རྗེ་ཕྲེང་བ་ཟེར། དེ་ཚོ་ནི་དེ་གསུངས་ཡོད་རེད། ད་དེ་ནས་བ་ག་རེ་འདི་ཡང་ག་རེ་ཁ་ཤས་ག་འདྲ་བྱོས་ཟེར་ན། ག་ཚད་མིག་དར་དང་མེ་ཏོག་ཕྲེང་བ་གཉིས་གཅིག་པོ་གཅིག་ལ་གཉིས་གཅིག་དཔེར་ན་ང་ཚོ་ཁ་ཚོ་ལས་ས་ཡིན་པ་ག་རེ་ལས་སོང་། དཔེར་ན་རིགས་ལྔ་དབང་ཆེན་ཕྱག་མཚན་གྱོན་ན་འགྲིག་གི་རེད། ཡང་མིན་ན་ག་རེ་བྱེད་རེད། དཔེར་ན་མིག་དར་ཙམ་གྱོན་ན་འགྲིག་རེད། ང་ཚོ་དེ་འདྲའི་བླ་མ་ཚོ་དབང་གནང་དུས་ག་རེ་བྱེད་ཀྱི་འདུག་ད་མི་གྲྭ་པ་དེ་ཚོ་ལ་རིགས་ལྔ་དབང་ཆེན་ཕྱག་མཚན་འདྲ་ཞིག་ཕུལ་ལས་བྱེད་ནས་ཞིག་ང་ཚོ་ལ་ག་རེ་བྱེད་རེད། མིག་དར་བྱེད་ནས་མེ་ཏོག་ཕྲེང་མེ་ཏོག་རྐང་གཅིག་ཅིག་སྤྲད་དང་། འོ་དེ་བྱེད་ནས་ལུགས་གཉིས་ཡོད་རེད། ད་གང་ལྟར་ནི། གཅིག་དེ་རྒྱས་པའི་ལུགས་དེ་རེད། གཅིག་དེ་བསྡུས་པའི་ལུགས་དེ་རེད། ད་ལྟ་དེ་ད་ནི་དཔའ་བོ་གཅིག་པ་དང་ལྷ་ཆོས་སྐྱོང་དེ་དེ་མ་གཏོགས་མི་འདུག་ས་བཅུ་བུདྡྷ་ཝཱ་ར་མ་ཎི་ཧཱུྃ། ཨོ་ཀིང་ཀ་ཏི་ཧཱུྃ་བྷེ་ས་དེ་མ་འདུག་ཨ་ཁ་བྷེ་ར་ཝ་དེ་གཉིས་གཉིས་མ་གཏོགས་མི་འདུག་མེ་ཏོག་ཕྲེང་བ་དེ་དང་། ཨོ་ཡ། ག་རེ་ཟེར། མིག་དར་གཉིས་མ་གཏོགས་མེད་ཀྱི་ལུགས་དེ་རེད། ཡིན་ན། དེ་ཕྱག་མཚན་གྱོན་དགོས་རེད་ཟེར་ན། གྱོན་དགོས་རེད། ཕྱག་ལེན་ག་རེ་རིགས་ལྔ་དབང་ཆེན་ཕྱག་མཚན་གྱོན་དགོས། ཡིན་ན་སྔགས་དེ་མེད་པ་ཡིན་ན་ཞེ་ན་ད་གྱོན་དགོས། ཕྱི་ཟླ་ཁུ་རུ་དེ་ནི་སྔགས་གཉིས་མ་གཏོགས་མེད་ཡ་དེ་འོ་ལུགས་དེ་རེད་ལེ། འགྲིག་འདུག་ད་དེ་ནི་ལུགས་དེ་བྱས་ན་ག་རེ། གྲོ་ཕྱེ་མར་མེ་མཛད་བཟང་པོ་ཅན། ས་ར་ནག་པོ་པ་ཀླུ་བྱང་། འོ་དེ་གསུམ་དང་། དེ་གསུམ་ག་རེ་རེད། ད་ལྟ་དེ་མིག་དར་དང་། ད་ལྟ་མེ་ཏོག་ཕྲེང་བ་མ་གཏོགས་ཤེས་མི་འདུག་དེ་འདྲའི་མི་ཤེས་སོང་ཙང་ད་ལྟ་དེ་ག་རེ་རེད། ང་ཚོ་ད་ལྟ་རྭ་ལོ་ཙཱ་བ་ཁོ་རང་གིས་ག་རེ་རེད། ལུགས་ལ་ད་ལྟ་དེ་སྔགས་དེ་མ་གཏོགས་མི་འདུག་ཡ་རྒྱུ་མཚན་དེ་ཡིན་ཟེར། ཨ་ཁ་བྷེ་ར་ཝ་ཨོ་ས་བཅུ་བུདྡྷ་ཝཱ་ར་མ་ཎི་ཧཱུྃ་ས་དེ་ག་རེ་སུའི་ལུགས་ཟེར་ན། གྲོ་ཕྱེ་མར་མེ་མཛད་བཟང་པོ། ད་ས་ར་ནག་པོ་པ་ཀླུ་བྱང་། ཨོ་ལ་སོགས་པ་གིས་ག་རེ་རེད། དེ། མིག་དར་དེ་དང་། མེ་ཏོག་ཕྲེང་བ་གཉིས་མ་ལས་སོང་ཙང་སྔགས་དེ་གཉིས་མ་གཏོགས་འདོན་མེད། ད་གཞན་པ་དེ་རྒྱས་པ་དེ་བྱས་ནས་གསང་བ་འདུས་པ་དེ་ཚོ་སྔགས་རྒྱས་པ་དེ་འདོན་ཡ་དེ་ག་རེ། དཀྱིལ་ཆོག་རྡོ་རྗེ་ཕྲེང་བ་དེ་ནི་གསུངས་བྱ་བ་དེ་གཞི་བཞག་ཅིག་ཡིན། གང་ལྟར་ཡང་ད་དེ་གཉིས་མི་ཉམས་ཀྱི་དེ་ད། འགྲིག་འདུག་འོ་དེ་རེད། ད་དེ་ག་ལ་དེ་འདྲ་གསུངས་བྱ་སྟེ། དེའི་སྐོར་དགོས་པ་ག་རེ། མིག་དར་ལ་སོགས་པ་ག་རེ་རེད། ཁ་ཚོ་ཞུ་བ་དེ་བ་རེད། མིག་དར་ལ་སོགས་པ་དེ་ཚོ་ག་རེ། ཐ་མལ་པའི་སྣང་ཞེན་དེ་ཚོ་བ་སྐྱེས་ནས་ངོ་བོ་བདེ་སྟོང་ཡེ་ཤེས་ཡིན་དབྱེར་མེད་ཡིན་པ་དེ་འོ་ནུས་པ་བྱེད་ཡ་དེ་རེད། ངོ་བོ་དཔེར་ན་བདེ་སྟོང་དབྱེར་མེད་ཡེ་ཤེས་སུ་སྐྱེས་ནས་ག་རེ་ལྷ་དེ་དང་དེ་རྣམ་པ་ཤར་གྱི་རོ། འོ་དེའི་ཆེད་དུ་རེད། ད་གང་ལྟར་ད་དེ་རེད་ད། མིག་དར་གྱོན་ཡ་དེ་འགྲིག་ས་རེད་བ། འོ་ཡ། དེ་འདྲ་འགྲིག་སོང་ཨ། ད་གང་ལྟར་ཡང་དེ་ལ་རིགས་ལྔ་དབང་ཆེན་ཕྱག་མཚན་གྱོན་དགོས་རེད། རིགས་ལྔ་དབང་ཆེན་ཕྱག་མཚན་མ་གྱོན་པར་མིག་དར་གཅིག་པོ་གྱོན་ན་འགྲིག་གི་རེད་ཟེར་ན་འགྲིག་དགོས་རེད། གང་ལྟར་ཡང་ངའི་ལབ་ཡ་དེ་དེ་ཉིད་ཁུངས་ཤེས་པའི་སྐད་ཆ་རེད་ད། ཁོ་རྒྱུ་མཚན་དང་དགོས་པ་དེ་ཤེས་པའི་སྐད་ཆ་རེད་ད། འོ་ད་དེ་ད་འགྲིག་སོང་ཨ། འོ་ཡ། ད་དེ་ནི་མ་རང་ཉིད་གཏི་མུག་གཤིན་རྗེ་གཤེད་དཀར་པོ་དཀར་མོ་དམར་ཡེ་ཤེས་སུ་ཤར་གྲུབ་པའི་དང་པོ་ཉིད་ཀྱི་གྲུབ་པ་དང་དེ། བླ་མ་ཡིན་ཉིད་ག་རེ་རེད། འཁོར་ལོ་དང་རལ་གྲི་གཉིས་ནོར་བུ་པདྨ་འཛིན་གྱི་ཨ་ཁ་བྷེ་ར་ཝ་ཨོ་ས་བཅུ་བུདྡྷ་ཨོ་ཀིང་ཀ་ཏི་ཧཱུྃ་བྷེ་ས་དེ་མགོ་ལ་ག་རེ་བྱེད་རེད། ད་ཧྲི་ཏྲི་རེད། ཨོ་ཧྲི་ཏྲི་ཨུ་ཏྲི་ཏ་ན་ཧཱུྃ་བྷེ་ས་དེ་མགོ་ལ་ག་རེ་བྱེད་ཀྱི་རེད། བུམ་པ་གཅིག་བསངས། བུམ་པ་གཅིག་བསངས། འགྲིག་ས་རེད། མ་ཚད་སྐད་སྐད་ལ་དེ། རྡོ་ལོ་ཚོ་གི་བཞེས་བཞེས་དགོས་རེད། ད་དེ་བསངས་མི་འདུག་དྲན་ཡིན་ན་འུ་རེད་ད་ར། ཨོ་དེ་གཅིག་བསངས། ཨ་ཡ། ད་དེ་ནས་མར་འགྲོ་བ་ནི་ག་རེ། ད་གང་ལྟར་འདི་དེ་བསངས་ཡ་འདི་དེ་ལས་བྱས། དེ་བསངས་ཡ་འདི་རྒྱུ་མཚན་ག་རེ་ཟེར་ན། བླ་མ་དང་དཀྱིལ་འཁོར་པ་དེ་ཚོ་ཐ་མལ་པ་ང་ཚོ་མཐོང་བ་འགྱུར་རོ། འོ་དེ་དེ་མ་ཡིན་པ་ཞིག་ནི་དེ་དགེ་ལེགས་པ་བསངས་ཡ་རེད། བླ་མ་དང་དཀྱིལ་འཁོར་ད་ལྟ་བླ་མ་དང་དཀྱིལ་འཁོར་དང་གཙོ་བོ་ཐ་མལ་པའི་བསམ་བློ་བཏང་གི་རེད་བ། འོ་དེ་ཚོ་ལ་ག་རེ་ཐ་མལ་པ་དེ་ཚོ་ཕར་འདོར་བྱེད་ཀྱི་རེད། ད་གང་ལྟར་ན་ནང་གི་ག་རེ་དེ་གསུང་གི་ཡོད། ང་ཚོ་ག་རེ་རེད། དཔེར་ན་ཞིང་ལས་ཀྱི་འཇུག་པ་དེ་མ་ག་རེ་མ་མི་ཡོང་བ་དེ་ག་རེ་ཟེར། བླ་མ་ཐ་མལ་པ་མཐོང་བ་དེ་རེད་ཟེར་དེ་བཤད་ཡོད་རེད་བ། འོ་དེ་ཟེར་དགོས། ད་ག་ན་ད་སྔགས་ཀྱི་ལུགས་ལ་ཡིན་ན་ད་བླ་མ་ག་རེ་ཟེར། རྒྱལ་བ་རྡོ་རྗེ་ད་དབང་བསྐུར་མཁན་དེ་ཟེར་དགོས་ད། འོ་ཡ། ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་བཞིན་སོགས། ག་རེ། སངས་རྒྱས་བྱང་ཆུབ་ཡིད་བཞིན། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་མཆི། རང་གཞན་དོན་རབ་བགྱིད། བྱང་ཆུབ་མཆོག་གི་སེམས་བསྐྱེད་ནས། སེམས་ཅན་དོན་བདག་འགྲོ་ནས། བྱང་ཆུབ་ཡིད་བཞིན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ཚར་གསུམ་དེ་ཡང་ད་ཚར་གསུམ་བྱས། ད་འཁོར་ལོ་ཕྱི་མའི་སྡོམ་པའི་དམ་པ་བདག་ལ་སྩལ་ནས། མགོན་པོ་གང་ལ་ལྷ་དང་དེ་ཉིད་སློབ་དཔོན། སངས་རྒྱས་ཀུན་གྱི་དམ་ཚིག་དང་། སྡོམ་པ་གསུམ་གྱི་དམ་ཚིག་སེམས་ཅན་ཀུན་གྱི་སློབ་དཔོན་དམ་བཅས་གསུང་དུ་གསོལ། དེ་ཚར་གཅིག་ཡིན་ཏེ། དེ་མགོ་ལ་ད་དམིགས་བསལ་གྱི་ལས་ཀ་མེད་བྱས། ད་སངས་རྒྱས་བྱང་ཆུབ་སེམས་དཔའ་གི་སྔགས་དོན་གྱི་འདུག་བ། སངས་རྒྱས་བྱང་ཆུབ་སེམས་དཔའ་གིས་བདག་ལ་དགོངས་པ་མཛད་དུ་གསོལ། བདག་མི་ཤེས་རྡོ་རྗེ་ཞེས་བགྱི་བ། དེང་འདི་ནས་བཟུང་ནས་ནི། བྱང་ཆུབ་སྙིང་པོ་མཆིས་གྱུར་པ། ཇི་ལྟར་དུས་གསུམ་མགོན་པོ་དང་། གཞན་དོན། ད་དེ་ནི་མ་ཕྱག་མཚན་འདི་ནི། སེམས་ཅན་མྱ་ངན་འདས་ལ་འགོད་ཟེར་བ་དེ་བར་དུ་ཚར་གསུམ་འདི། ད་ཚར་གསུམ་འདི་ནི་ཚར་གཉིས་པ་དེ་ལ་ག་རེ་བྱེད་ཟེར་ན། ད་སང་ཉིན་ད་ཚོགས་མང་འདྲ་པོ་དེ་འདྲའི་ འདི་ཚོ་མང་པོ་ཡོད་པ་ཡིན་ན་ག་རེ་བྱེད་ཀྱི་ཟེར་ན། བསྟན་པ་འདུ་འབྲལ་གཉིས་ལ་ག་རེ་བྱེད་ཀྱི་ཟེར་ན། ང་ཚོ་དེ་ཏིང་དྲངས་མི་འདུག་བ། ཏིང་སྣ་ཆུ་ལུག་ས་ཏིང་དེ་འདྲ་བཏོན་པ་ཡིན་ན་ཏིང་དེ་འདྲ་དྲངས། འོ་ཡ། དེ་ཚར་གཉིས་པ་དེ། ཚར་གསུམ་པ་དེ་ལ་ག་རེ་དགོས་ཟེར་ན། དེ་ག་ལེ་ཞིག་ན་སྣ་ཆུ་དེ་མར་དྲངས། སྣ་ཆུ་དྲངས་ཡིན་དེ་དེ་རེད། དེ་ལས་བུམ་ཆུ་དེ། དེ་སང་ཉིན་ཁྱེད་རང་ད་རྐང་གཉིས་ཡིན་པ་ཡིན་ན་དེ་ག་ལེ་ཞིག་ནི་ཁ་ཆེན་དེ་དུ་བྱས་ནི་སྣ་བུག་ནས་ཕར་བཅུག་དེ་མགོ་ལ་དེ་ཁ་ཚུར་ཚེར་མ་གྱུར་པ། འོ་ཚེར་མ་དེ་ག་ལེ་ཞིག་ནས་ཐལ་ཟེར་མཁན་དེ་དུ་བྱས་ནི་ག་ལེ་ཞིག་ནས་དེ་ནས་མར་བྱས་ནི་རྡོ་རྗེ་སློབ་དཔོན་ལ་དུ་ནས་ཕུལ། རྡོ་ལོ་ལ་དུང་ཆུ་ནང་ལ་ཆུ་དེ་ཚོ་བླུགས། དེ་དུ་བྱས་ནི་གཞན་པ་དེ་ཚོ་གང་ད་ཏིང་ག་ལེ་ཞིག་ནས་མ་བཏང་ན། ད་མི་ག་ཚོད་ཡོད་ན་ཚང་མར་དྲངས་ཡ་རེད། འདུ་འབྲལ་བ་དེ་ཚོ་ད་དེ་བྱས་འགྲིག་འདུག་ད་ང་ཚོ་མི་ཉུང་ཉུང་ཡིན་ན་མི་ཚང་མ་ལ་ཏིང་དེ་བྱས་ན་འགྲིག་གོ། ཏིང་མ་དྲངས། འོ་དེ་རེད། ཚར་གསུམ་པ་དེ་གོ། ད་རྐང་གཉིས་ཀྱི་ལས་ཀ་བྱེད་སྟངས་དེ་ཤེས་དགོས་རེད་ར། ད་དེ་ནས་ཀྱེ་ཀྱེ་སུ་ཡི་ཅི་ལ་དགའ། ཚར་གསུམ་འདི་ཚར་སྐད་ཆ་རེད་ད། འོ་ཡ། ཀྱེ་ཀྱེ་སུ་ཡི་ཅི་ལ་དགའ། སྐལ་བཟང་དང་བདེ་བ་ཆེན་པོ་ལ་དང་། དེའི་བུ་ལ་ཆོས་བཞིན་སངས་རྒྱས་ཆོས་ཀྱི་དམ་ཚིག་བགྱིས་ཚར། འོ་ཡ། ད་སེམས་ཅན་ཐམས་ཅད་ཀྱི་དོན་ད་རྒྱལ་བ་རིན་པོ་ཆེ་ནན་གྱིས་དེ་གསུངས་འདུག་ད། ད་ག་འདྲ་ད་དེ་སེམས་བསྐྱེད་ཡ་དེ་རེད། ད་ག་འདྲ་དེ་རོ། འོ་ཡ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་དམིགས་པའི་སེམས་ཀྱིས་བཟུང་བ་དེ་ཉིད་སྙིང་གའི་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པའི་རྣམ་པར་གྱུར། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་དང་རང་གི་སེམས་རོ་གཅིག་ཏུ་གྱུར་པའི་དོན་དམ་པའི་བྱང་ཆུབ་ཀྱི་སེམས་ཟླ་བའི་སྟེང་དུ་རྡོ་རྗེ་ཀུན་པ་རྩེ་ལྔ་མ་རྣམ་པར་གྱུར། ཨོཾ་སརྦ་ཡོ་ག་ཙིཏྟ་ཨུཏྤ་ཏ་ཡ་མེ། ཨོཾ་སུ་ར་དེ་སེ། ཨོཾ་སརྦ་ཡོ་ག་ཙིཏྟ་ཨུཏྤ་ཏ་ཡ་མེ། ཨོཾ་སུ་ར་དེ་ས་མ་ཡ་ཏཾ། ཧོ་སིདྡྷི་བཛྲ་ཡ་ཐཱ་སོ་གང་། ད་ནན་གྱི་ཀློག་སྟངས་དེ་དེ་འདྲ་ཅིག་ཀློག་དགོས་རེད། དེ་བ་ད་ཚོགས་གཞུང་གི་ཀློག་སྟངས་དེ་འདྲ་རེད། འདི་ཚ་རེད་པས། ཨོཾ་སརྦ་ཡོ་ག་ཙིཏྟ་ཨུཏྤ་ཏ་ཡ་མེ། ཨོཾ་སུ་ར་དེ་ས་མ་ཡ་ཏཾ། ཧོ་སིདྡྷི་བཛྲ་ཡ་ཐཱ་སོ་གང་ཟེར་བ་ད་དེ། ཨ་ཡ། ད་དེ་ཚེ་དེའི་ཕྱིར་ལ་དེ་བཞིན་གཤེགས་པ། ད་དེ་ནི་མ་ག་ནི་དེའི་ཕྱིར་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་རློབ་པར་གྱུར། ཅི་ཕྱིར་ཀྱང་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མཆོག་ཏུ་གསལ་བའི་དཀྱིལ་འཁོར་དུ་དཀྱིལ་འཁོར་དུ་མ་ཞུགས་པ་རྣམས་སྨྲ་བར་མི་བྱེད་ཅིང་མ་དད་པ་རྣམས་ལ་མ་ཡིན་ནོ། ད་དེ་ནས་ཡང་ནན་གྱི་འགྲོ་སྟངས་འདྲ་པོ་བྱས་ན། ད་བླ་མ་གིས་ག་ལེ་བྱས་ནས་ག་རེ་རེད། ཨོ། སློབ་མ་དེ་ཚོ་ག་རེ་ཤར་སྒོ་གི་ཁྲིད་ལ་ཡར་ཁྲིད་ནས་དེ་ག་ལེ་བྱས་ནས་སྒོ་ཧ་ཙི་གོ་ལ་བཤད་ཡ་བྱེད་རོགས། ཨོ་བསམ་བློ་བཏང་ས་དེ་དེར། ནན་གྱི་ཡིན་ན་ང་ཚོ་ནན་གྱི་ག་རེ། ད་ག་རེ་ལ་རེད། ད་ཡོ་ལ་ཕྱི་འཇུག་དང་ནང་འཇུག་ཟེར་དེ་འདྲ་ཡོད་རེད་བ་ད། འོ་ད་དེ་ཚོ་སྐད་ཆ་དེ་དེ་ལབ་དགོས། ད་དེ་ནས་མ་ལབ་དགོས་ད་ཕྱི་ན། འོ་ཡ། ད་དེ་ཁོ་ཚོ་ཧ་ཙི་གོ་ལ་བཤད་ནས་ད་སོ་སོ་དེ་དཀྱིལ་འཁོར་ནང་ཞུགས་མེད་པ་འོ་ད་བྱས་དེ་དེ་རེད་ད། དཀྱིལ་འཁོར་མཆོག་ཏུ་གསལ་བའི་དཀྱིལ་འཁོར་འདི་དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་སྨྲ་བར་མི་བྱ་ཞིང་མ་དད་པ་རྣམས་ལ་མ་ཡིན་ནོ། ཨོ་ཨ་མི་ག་ར་རི་ཨོ་ཨ་ཁང་བེ་རོ་མ་ར་ད་སི་འདྲ་འདྲ་སི་འདྲ་གི་སི་མི་སི། ད་དེ་ནི་སྐོར་ར་བྱས་ནས་ཁྲིམས་སྐད་ཆ་ར་རོ། འོ་དེ་ཚར་སོང་དེ་མ་ར་ད་ས་ད་ཚར་སོང་། ཨོ་ཨ་མི་ག་ར་རི་ཧུང་ཨ་ཁང་བེ་ར་ཧུང་མེ་ཏོག་དེ་ཡ་ཏོག་གི་རོ། ད་མ་ར་ད་ས་སྐོར་ར་བྱས་རེད། མ་ར་ད་སུ་འདྲེ་འདྲ་སུ་ཏོ་ཀོ་སུ་སོ་ཀོ་བེ་ཛ་ས་ད་ཨ་དེ་སི་དེ་མ། ད་ནན་གྱི་ང་ཚོ་དེ་འདྲ་རེད་དེ་ཡ། དེ་ཅི་དྲན་སི་ལ་དུ་ན། ནན་གྱི་བླ་མ་དེ་ཚོ་དབང་བསྐུར་དུས་ཕྱིན་ནས་དང་པོ་ག་རེ་བྱེད་ཀྱི་འདུག་བུམ་པ་ཆུ་ཅིག་བླུགས་འདུག་བ། དེ་ག་རེ་བྱས་ནས་ཁྲུས་བྱེད་པའི་སྐད་ཆ་རེད། དང་པོ། ཆུ་ཁྲུས་དེ་རེད་བ། ཁྲུས་བྱེད་པ་རེད། དེ་ནས་བྱས་ནས་ཁ་ཤས་ད་མ་དེ་ཚ་ནས་མེ་ཏོག་ཅིག་བཀྲམ་འདུག་བ། དེ་ང་ཚོ་དབང་ཡོན་དེ་ཕུལ་སྐད་ཆ་རེད། དབང་གི་ཡོན། དེ་ཚ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ཕུལ་ས་བྱས་ཡོད་མ་རེད་བ། ད་ཚང་མ་གིས་ཅི་གང་ད་དེ་འདྲ་བྱས་ཡོད་མ་རེད་བ། ད་ངོ་མ་བྱས་ན་བླ་མ་དེ་ཚོ་ལ་དང་པོ་ག་རེ་བྱས་ནས་དབང་ཡོན་དེ་ཚོ་ད་གང་ཕུལ་གི་རེད་བ། འོ་དེ་ཚ་དེ་བྱས་ནས་ག་རེ་ད་མེ་ཏོག་བཀྲམ་ནས་མེ་ཏོག་དེ་ཡར་ཕུལ་སྐད་ཆ་རེད། ཡང་གལ་ཏེ་བུམ་ཆུ་དེ་ག་འདྲས་ཀྱི་དགོས་རེད་ཟེར་ན། ད་ཞུ་གི་རེད་ད། ད་དེ་མཉམ་དུ་མ་བཤད་ཀྱི་རེད་ད། བདག་འཇུག་ད་དགོས་ཡ་ཡོད་མ་རེད། ནན་གྱི་དབང་དེ་འདྲའི་བསྐུར་བ་དེ་འདྲ་བྱས་པ་ཞིག་ན་ག་རེ་དང་པོ་ཁྱེད་རང་གི་བུམ་ཆུ་འགྲོ་ཚར་བ། བླ་མ་གི་བུམ་པ་འགྲོ་ཚར་བ། ཨོ་བུམ་པ་གི་ཆུ་དེ་ཡང་གི་མ་ན་མ་བཀྲམ་ཡ་དོན་དུ་ཏིས་ཏིས་བླུགས་ནས་དེ་དེ་མ་བཀྲམ། ཞུ་གི། ད་སང་ཉིན་ན་རྗེས་གནང་དང་ཚང་མ་དེ་ནི་གནང་བདེ་བ་དེ་རེད། དེ་རེད་གི་དངོས་གནས་རེད། རེད་བ། དེ་ག་ཚིག་ཕྱི་ཡོད་དེ་འདྲ་བྱེད་དགོས་ནོ་དེ་འགྲོ་སྟངས་དེ་རེད། ད་བྱས་ན་སྤྱི་ཡོངས་ཀྱི་མ་སྐད་ཆ་བཤད་དུས་ཁོ་ག་ལེ་ག་ལེ་གོ་འགྲོ་རྒྱུ་རེད་བ། འོ་དེ་རེད། འོ་ཡ། ད་རང་ཉིད་འཇིགས་བྱེད། རང་ཉིད་ག་རེ་རྡོ་རྗེ་འཇིགས་བྱེད་དུ་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་པུ་ཛ་ཡ་བེ་ཏ། ད་དེ་ལ་ག་རེ་ད་ལྟ་དཔའ་བོ་གཅིག་པ་དེ་ལ་སྒོ་བཞི་གསུམ་དེ་དེ་གཅིག་མ་གཏོགས་མི་འདུག་བ། གང་ཐིག་མོ་འདི་དེ། ད་ལྷ་13་དང་གསང་བ་འདུས་པ་དང་བདེ་མཆོག་དེ་ཚོར་ག་རེ་སྒོ་བཞི་གསུམ་དེ་དེ་བཞི་ཡོད། ད་འཇིག་རྟེན་གྲྭ་ཚང་གི་འདྲ་པོ་ཡིན་པ་ཞིག་ན་སྒོ་བཞི་གསུམ་དེ་དེ་གང་ཁོ་རང་ལ་རང་རང་གི་ཤཱཀྱ་དེ་བྱེད་དགོས། ཡིན་ན་གྲྭ་ཚང་གི་བྱེད་ག་རེ་ཟེར་ན་གྲྭ་ཚང་བྱེད་མ་རེད། འཇིགས་མེད་གྲགས་པ་དེ་མི་ཁ་ཤས་ཤེས་དགོས་རེད། ད་འཇིགས་མེད་གྲགས་པ་གི་བྱེད་དང་བྱེད་སྟངས་དེ་རྟོགས་པ་མཐོ་པོ་གི་སྐད་ཆ་རེད་ཟེར། ད་ཡིན་ན་ད་དེང་སང་དེ་ཏག་ཏག་འདྲ་པོ་ཆགས་ས་རེད། དེང་སང་གང་ག་དེ་སེ་ཡོད་མ་རེད་བ། འོ་འདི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 ་བྱས་ནས། འོ་དེ་ལ་གོ་རེད། ད་གཙོ་བོ་གཙོ་བོ་ག་རེ། དཔེར་ན་ད་དེ་བསམ་བློ་བཏང་ཡོད་པའི་སྐད་ཆ་རེད། ད་དེ་རེད། ད་རྟོགས་པ་མཐོ་པོ་ད་དེ་བསམ་བློ་བཏང་ཐུབ་ན་ཁོ་ནི་ཡིན་གཅིག་མིན་དེ་ཕྱི་ལོགས་དེ་ནི་དགོས་མི་འདུག་རེད་བ། འོ་དེ་ཡིན་ས་རེད། ད་འགྲིག་སོང་། ཨ་ཡ་ད་དེ་ག་རེ་སྒོ་བཞི་གསུམ་ལྡན་ཟེར་བ་དེ་ད་ག་རེ་རེད་ཅེས། ཡི་གེ་དེ་ག་རེ་རེད་ཅེས། ཨ་གང་བེ་རོ་མ་ར་དང་སུ་འདྲ་འདྲ་སུ་འདུག་ག་སུ་འདུག་འབུ་ས་ཨ་དེ་སེ་དེ་མ་དེ་ག་རེ་རེད། རང་ཉིད་རྡོ་རྗེ་འཇིག་རྟེན་དུ་གྱུར། དབང་ས་བ་ཏ་ཏ་ག་དང་པུ་ཛ་ཡི་བི་ཐ་ན་ཨེ་མ་ན་ནི་ཡ་དང་ཡ་མེ་ས་བ་ཏ་ཏ་ག་དང་བི་ཛ་སོ་དང་ཨ་འདི་དེ་སོ་མ་རེད་དོ། དེ་བཞིན་གཤེགས་པ་འོ་དེ་མ་གཏོགས་ཡོད་མ་རེད། ཤེས་དང་སྦྱིན་པ་དེ་ཚོ་སྒོ་གསུམ་ལས་ཁ་ཁ་ཡོད་རོ། དེ་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་བསྙེན་བཀུར་ཤེས་དང་པོ་དེ་བཞིན་གཤེགས་པ་ཐམས་ཅད་ངོ་བོ་དེ། ད་གང་ལྟར་ཡང་ན་ག་རེ་བྱ། ཞེས་གསོལ་བ་བཏབ་པས། ཨོ་མཆོད་པ་དང་བསྙེན་བཀུར་བའི་ནུས་པ་ཅན་དུ་བྱིན་གྱིས་བརླབས་པར་གྱུར་བ་དེ། ད་ཨོཾ་གུ་རུ་ཙ་ར་ཎ་ཡ་རེད་དོ། ཨོཾ་གུ་རུ་ཙ་ར་ཎ་ཡ་པུཉྫ་ཝི་བི་དྷ་ན་ཡ་ཨེ་མ་ན་ནི་ཡ་དང་ཡ་མེ་ས་བ་སནྟུ་པ་རི་ཏྲ་ཎ་ཡ་ཨེ་མ་ན་ནི་ཡ་དང་ཡ་མེ། ད་དེང་ཁྱེད་ཟེར་དེར་དེང་ཁྱེད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཀྱིས། དེ་ན་ངས་ཁྱེད་ལ་རྡོ་རྗེ་ཡེ་ཤེས་བཤད་པར་བྱ་དང་། ཡེ་ཤེས་གང་གིས་ཁྱེད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པ། དངོས་གྲུབ་ཞིག་ན་གཏན་མེད་ཀྱང་སྐྱེ་གི། ཁྱེད་ཀྱིས་ཀྱང་འདི་ཆོས་འཁོར་མ་མཐོང་བ་རྣམས་ཀྱིས་འདི་དུ་མ། ཁྱེད་དམ་ཚིག་ཉམས་པར་གྱུར་ད་རེད། འདི་ནི་ཁྱེད་ཀྱི་དམ་ཚིག་གི་རྡོ་རྗེ་སྟེ། གལ་ཏེ་ཚུལ་འདི་གསུང་ཡང་རུང་། འདི་མགོ་མགོ་འགྱུར་རོ། དབང་དེ་རིང་རྡོ་རྗེ་སེམས་དཔའ་རེ་སོང་དུས་ཆེན་ད་རྡོ་རྗེ་དེ་གྲུབ་ཟིན་ཟིན་པ་རེད་བ། ཁྱེད་ཀྱིས་ད་དོན་གོ་ལ་དེ་བཞག་དབང་དེ་རིང་རྡོ་རྗེ་སེམས་དཔའ་རུ་ཁྱེད་ཀྱི་སྙིང་ལ་ཡང་དག་ཞུགས། གལ་ཏེ་ཚུལ་འདི་མིན་ན་དེ་མ་ཐག་ཏུ་དྲངས་ཏེ་ཤིག་ད་ག་ལེ་བྱས་ནས་དུས་བྱས་ནས་ད་གིན་སྣ་ཆོས་ཡོད། རྡོ་རྗེ་སློབ་དཔོན་ནི་དུང་ཆོས་དེ་ག་ལེ་བྱས། ང་ཚོ་ཡིན་ན་ད་གིན་གཏིང་དེ་བཅག་འདི་ནི་ཁྱེད་ཀྱི་མར་ཨོཾ་བཛྲ་ཨི་ཏ་ཀ་ཁྲ། འདི་ནི་ཁྱེད་ཀྱི་དམྱལ་བའི་ཆོས། དམ་ཚིག་འདི་ན་སེམས་དཔའ་ཞེས། དམ་ཚིག་སུ་ན་ནི། རྡོ་རྗེ་བདུད་རྩི་ཆུ་འཐུང་ཞིག་དུས་བྱས་དེ་ག་ལེ་བྱས་ནས་དེ་འཐུང་། ད་རྡོ་ལུགས་དུས་མ་ལུགས་ནས་དེ་ཚང་མ་འཐུང་ཡ་བྱས། འགྲིག་འདུག་འོ་ཡ། དེ་ཕྱིན་ཆད་ཁྱེད་ཀྱི་ཕྱག་ན་རྡོ་རྗེ་ང་ཡིན་གྱི། ངས་འདི་ཕྱིན་ཆད་ཅི་བྱ་བ་དེ་ཁྱེད་ཀྱིས་བྱ་དགོས་སོ། ཁྱེད་ཀྱིས་ང་ལ་བརྙས་པའང་མ་བྱེད། བྱས་ན་ཡ་ང་བ་མ་བུ་བ་དམྱལ་བ་སྟེ། དམྱལ་བ་ལྟུང་བ་ཇི་ལྟར་རེད། དེ་བཞིན་གཤེགས་པ་ཐམས་ཅད་བྱིན་གྱིས་བརླབ་གསུམ་དང་དུ་ཐལ་མོ་སྦྱར། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ཀྱིས་རྡོ་རྗེ་སེམས་དཔའ་བདག་ལ་དབབ་པར་མཛད་དུ་གསོལ། ཚར་གསུམ་དེ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ཀྱིས་རྡོ་རྗེ་སེམས་དཔའ་དང་། དེ་བཞིན་གཤེགས་པ་ཐམས་ཅད་རྡོ་རྗེ་སེམས་དཔའ་བདག་ལ་དབབ་པར་མཛད་དུ་གསོལ། ད་དེ་ལ་ཕ་གི་ཨོཾ་ཧྲཱིཿ་ཁྲི་ཞིག་དྲུང་དུ་བྲིས་ཟེར་བ། ཨོཾ་ཧྲཱིཿ་ཁྲི་འོད་འཕྲོས་བཏང་ན་ཧཱུྃ་བྷྱོ། ཨོཾ་ཤོ་ན་དེ་འཇལ་ན་བཛྲ་སུམ་བྷ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་ཉིད་མེ་ལ་བུད་མེད་ཚེ་མ་ཡིན། འདོད་ཆགས་ཤིང་ཤིང་མ་དམར་དཀར་ཞིང་ཤ་རུ་དང་པོ་ཉིད་གྲི་གུག་དང་ཐོད་པ་ཐུགས། བླ་མ་ཉིད་པདྨ་དང་རལ་གྲི་ཉིད་ནོར་བུ་དང་འཁོར་ལོ་འཛིན་པ། སྤྱོད་པའི་སྤྱི་བོ་བང་ལས་ཞུ་བའི་ཆུ་ཡི་སྤྱི་བོ་དཀར་པོ་ཟླུམ་པོ་བུམ་པས་མཚན་པ་ལ་ཧཱུྃ། སྙིང་ག་ལ་ལས་ཞུ་བའི་ས་ཡི་སྤྱི་བོ་ཁྲི་ཞུ་བའི་སེམས་དཔའ་གསུམ། རྡོ་རྗེ་རྩེ་གསུམ་པས་མཚན་པ་ལ་ཧཱུྃ། ལྟེ་བ་རང་ལས་ཞུ་བའི་མེའི་སྤྱི་བོ་སོ་སོ་བ་དམར་པོ་རྡོ་རྗེ་འབར་བ་ལ་ཨཱཿ། རྐང་པའི་འོག་ཏུ་ཡང་ལས་ཞུ་བའི་རླུང་གི་སྤྱི་བོ་སྔོན་པོ་གཡོ་བ་བཞི་བའི་ཡས་ཀྱི་ཐ་མ་བ་དན་གྱི་ཚིག་འཛིན་གྲགས་ཀྱི་ཟད་པ་བསྐལ་པའི་གཟུགས་ཀྱི་རླུང་གིས་བསྐྱོད་པའི་ལྟེ་བའི་མེའི་གནས་ཟིན་པ་ལྷང་ཡང་རླུང་གིས་བསྐྱོད། སྙིང་གའི་ས་འབར་བར་གྱུར་ཏེ་སྤྱི་བོ་གཅིག་ལ་བདུད་རྩི་ཚོགས་པའི་མཚན་པ་ཅིག་རེད་དོ། འོ་ད་དཔེར་ན་མི་ཚོ་ཁ་ཤས་ཀྱིས་དེ་ལབ་འདུག་ཟས་ཀྱི་རྣལ་འབྱོར་ཟེར་གྱི་ལབ་འདུག་ག་ཁ་ལག་དེ་ཚོ་ཟ་ནས་སྦྱིན་སྲེག་ཚུལ་དུ་ལུང་བཤད་ཀྱི་འོ་དེ་བསམ་བློ་བཏང་དང་དེར། དེ་ནི་མ་དེ། འོ་དེ་དེ་ག་རང་རེད་མ། དེ་མ་བསམ་བློ་བཏང་ཡ་དེ། དེ་བྱས་ནས་དེ་དུས་ཚོད་ལག་པ་དེ་དགང་བླུགས་དང་དེ་ཟ་རེ་བྱས་ནས་དེ་ཁ་ལག་དེ་མ་ནང་གི་སྦྱིན་སྲེག་ཚུལ་དུ་ཕུལ་ནས་རེད་བ། འོ་དེ་བྱེད་ཡ་དེ་དེ་བསམ་བློ་བཏང་དང་དེ་དེར་ད་ཟས་ཀྱི་རྣལ་འབྱོར་བསམ་བློ་བཏང་དང་དེ་དེ་དེ་གཅིག་པ་རེད། ད་གང་ལྟར། དེ་ད་ལྟ་དེ་སྐད་ཆ་བབ་དེ་ག་རེ། ད་ཡེ་ཤེས་དབབ་པ་ཟེར་བ་དེ་རེད་བ། ད་དེ་ནན་གྱིས་ག་རེ་ད་སྐད་ཆ་གཅིག་ག་རེ་དྲན་ཟེར་ན། དཔེར་ན་ང་ཚོ་ཚང་དེ་འདྲ་བསྡད་དེ། ཚང་དེ་འདྲ་ནས་ད་ཁ་ཤས་དྲི་བ་ག་རེ་ལབ་དགོས་ཟེར་ན། ད་སྙིང་ནང་ལ་དཔེར་ན། ཡེ་ཤེས་མེ་ལྔ་ལྡན་དགོས་དང་ལྡན་པ་གི་གསལ་པོ་མེད་རྒྱུ་དེ་འདྲ་ཡོད་རེད། རེད་བ། དེ་བྱས་ཡོང་དུས་ག་རེ་ལབ་ཡོད་ཟེར་ན་ད། ཡ་དྲི་བ་བཏང་ནས་རྐྱང་ཕྱག་རིག་པའི་རྡོ་རྗེ་ལ་ཡ་ད་མི་གཞན་པ་ཚོ་གི་དྲི་བ་བཏང་ནས་ཡེ་ཤེས་མེ་ལྔ་ལྡན་དགོས་དང་ལྡན་པ་དེ་ག་རེ་ལ་བལྟ་གི་རེད་ཟེར་དྲི་བ་དེ་བཏང་། རྐྱང་ཕྱག་རིག་པའི་རྡོ་རྗེ་ལ། ད་རྐྱང་ཕྱག་རིག་པའི་རྡོ་རྗེ་མ་ལན་ག་རེ་བྱས་ཟེར་ན། ཡེ་ཤེས་མེ་ལྔ་ཟེར་ལྡན་དགོས་མི་དགོས་དེ་དེ་འདྲ་ཡོད་ཀྱི། ད་དཔེར་ན་རྗེ་བཙུན་སྒྲོལ་མ་ཡིན་ན་རེད། དེ་ཚོ་ནི་མ་ཡེ་ཤེས་དབབ་པ་དེ་འདུག་མི་འདུག་ལྟ་ཤོག་དེ་ནས་པ་ཡེ་ཤེས་དབབ་པ་དེ་འདྲ་ཡིན་འདུག་ན་ཡེ་ཤེས་མེ་ལྔ་ལྡན་གི་རེད། ལྡན་པ་ལྡན་ཏེ། ཆོས་སྐུ་ལྡན་པ་བསགས་ཏེ། ཡེ་ཤེས་དེ་འདྲ་དབབ་པ་དེ་འདྲ་མི་འདུག་ན་དེ་ཡེ་ཤེས་མེ་ལྔ་བསགས་མ་རེད། ཡེ་ཤེས་མེ་ལྔ་ལྡན་དགོས་མི་དགོས། དཔེར་ན་ཁ་སང་འཇིགས་བྱེད་ལས་ན་ང་ཚོ་ཡེ་ཤེས་མེ་ལྔ་ལྡན་གྱི་མ་རེད་བ། དེར་བརྟེན་ཡེ་ཤེས་མེ་ལྔ་དེ་འདུག་བ་མ་བསགས་ཡ་འདུག་འོ་ད་གཞན་པ་དེ་འདྲ་ཁ་ཤས་ལ་ག་རེ་ཡེ་ཤེས་མེ་ལྔ་དེ་འདྲ་ཡོད་མ་རེད། མེད་སོང་ན་དེ་ལ་ག་རེ་ཡེ་ཤེས་མེ་ལྔ་དེ་དགོས་རེད་ཟེར་ན་དགོས་མ་རེད་ད། ལྡན་པ་བསགས་མ་རེད་ད། སྐད་ཆ་རྡོག་རྡོག་དེ་ཞིག་འགྲིག་འདུག་འོ་དེར། ད་དེ་མགོ་ལ་ག་རེ་བྱེད་བྱེད་ཕྱི་གཡོག་གི་ག་རེ་བྱེད་དགོས་ཟེར་ན། ཕྱི་གཡོག་གི་དུག་བྱས་ནས་བདུད་རྩི་ཅིག་ཡོད་རེད་བ། འོ་བདུད་རྩི་དེ་ག་ལེ་བྱས་ནས་ད་བདུད་རྩི་གི་མཐར་དེ་དང་དེ་མཐར་བདུག་འདུག་བ་རེད་བ། འོ་དེ། སྔོན་མ་ན་དེ་འདྲ་ཤེས་འདྲ་དབང་དེ་འདྲ་གནང་ནས་ཁ་ཤས་དུ་ཚེ་ཕར་ཕྱིན་པ་རེད། སྔོན་མ་ང་ཚོ་མཁན་ཟུར་རྡོ་རྗེ་བཀྲ་ཤིས་ལགས་གྲྭ་ཚང་མཁན་ཟུར་རེད། ད་ལྟ་སེ་ར་ཤི་ད་ཤི་དང་སྤྲུལ་སྐུ་མ་རེད། འོ་དེ་བྱས་ནས་གསང་འདུས་པ་དབང་བསྐུར་ནས་མཁན་ཟུར་རྡོ་རྗེ་བཀྲ་ཤིས་ཅི་ཙེ་ཡེ་ཤེས་པ་ཞུས་ནས་འོ་དེ་བྱས་ཟེར་གསུང་གི་ཡོད་རེད། ཁ་ཤས་སྔོན་མ་ང་ཚོ་དེ་ཁོ་ན་འབྲས་སྤུངས་ལ་ཚོགས་ཆེན་ནང་ལ་དེ་བྱས་སོང་། དེ་རྒྱལ་བ་རིན་པོ་ཆེ་ག་རེ་ཅིག་བྱས་ཏེ་དེ་མི་གཅིག་མི་ནས་འོལ་དུ་ཕར་ཞིག་ག་སྐུ་སྲུང་བ་རྒན་པ་དེ་ཁ་ཤས་ཧ་གོ་གི་འདུག་དེ་བཞག་བཞག་བཞག་ཁ་ཤས་ཧ་མ་གོ་ནས་མ་ཟིན་གི་འདུག་ར། འོ་དེ་ཡེ་ཤེས་པའི་འོ་སྟངས་འདྲ་བ་དེ་ལས་རྒྱལ་བ་རིན་པོ་ཆེ་ཅིག་གནང་ནས་འོ་དེ་འདྲ་བྱས་ནས་རེད་བ། འོ་དེ་ད་དེ་ཟེར་དགོས་རེད། དེ་དང་ད་དེ་ནས་ཡེ་ཤེས་པ་དང་དམ་ཚིག་མ་ལ་མ་ཐོན་ཤོར་བ་དེ་རེད། འོ་ཡ། ཨོ་ཧྲེ་ཏྲེ་འོ་ཏྲེ་བཏང་ན་ཧོང་ཕེ་ཕེ། ད་ད་ལྟ་དེ་སྐད་ཅིག་པ་པ་དེ་ག་རེ་ཟེར་ན་ཡེ་ཤེས་འོད་པ་དེ་རེད་ད། ཅི་ད་གང་ལ་མ་བསམ་བློ་བཏང་ད་དེ་དེ་ཚོ་ནང་གི་གཞན་ཚིག་ཚོ་དེ་བསམ་བློ་བཏང་དགོས་ཟེར་གྱི་འདུག་འོ་དེ་རེད་ལེ། ད་བསམ་བློ་བཏང་ད་སྐྱིད་པ་རེད་ཤོག་ཤོག་འོ་ཡ། ད་དེ་མགོ་ལ་སི་ཡིན་ན་ག་རེ་སི་འདྲི་ག་ཚོད་འདུག་རེད། སི་འདྲི་སོང་རེད། ཨོ་ཧྲེ་ཏྲེ་འོ་ཏྲེ་བཏང་ན་ཧོང་ཕེ་ཕེ་ཨམ་བི་ཤ་ཏམ་པའི་ར་ཙན་དུ་ཧོང་ཧོང་ཕེ་ཏི་ཁྲ་བན་ཛ། ཏི་ཁྲ་བན་ཛ་ཟེར་ད་དེ་དུ་ཅི་ཚ་སོང་དེ་ཙན་དུ་ཚི་བཞག་ཀ་བ་ལ། ཏི་ཁྲ་བན་ཛ། ད་ཡང་དག་པ་ཡི་དཀྱིལ་འཁོར་འདི་ཟེར་བ་དེ་མགོ་ལ་ག་རེ་རེད། ག་ལེ་ཞིག་ནི་ཚ་སོང་། དང་པོ་དེ་ལ་ག་རེ་ཐོག་མཐའ་གཉིས་ལ་ག་རེ་རེད། ལྷང་སེ། སི་བདུན་པ་ཡིན་ན་ལྷང་སེ་ཟེར་ཁ་ཚུར་ལས་ཚད་པ་དུ་ཅི་ནི་དུ་གཉིས་མ་བསྐྱལ་ཏེ། ལྷང་སེ་ཐོག་མཐའ་གཉིས་ལ། ད་བར་པ་ལ་ག་རེ་ཟླ་ཚེས་སོང་ཟིན་དུ་མ་བསྐྱལ་ནི་ཚང་། ཚང་ཟེར་གྱི་ཞི་རྒྱས་བསྐྱལ་ཏེ་བྱ་བ་དེ་རྒྱག་གི་རེད། སི་བདུན་པ་ཡིན་ན་དེ་རེད། ད་ཚ་སོང་བྱས། ད་ལས་དེ་འདྲ་དེ་འདྲ་བཤད་དེ་རོ། ཨ་ཡ། ད་དེ་ནི་རང་ཉིད་དཀྱིལ་འཁོར་གྱི་ནང་དུ་ཞུགས། གཙོ་བོ་འཁོར་ཆེན་གྱི་མདུན་ན་གནས་པ། ཏྲ་ཏེ་ཙམ་བན་ཙམ་ཨོ་ཏྲ་ཏེ་འགལ་ན་ནི་ཨེ་མ་སོ་དུ་མང་པོ་ལ་དོན་གོ་ལ་ག་རེ་ཞིག་ནི་གཞུང་འགྲེལ་འོག་མ་དེ་ག་ལེ་ཞིག་ནི། དེ་ཡང་ཐོག་ད་དེ་ག་རེ་མེ་ཏོག་ཕྲེང་དབང་ཟེར་དེ་རེད། དབང་དང་པོ་མེ་ཏོག་ཕྲེང་དབང་ཟེར་བུམ་དབང་11་བསྩལ་ཡོད། བུམ་དབང་དགུ་དང་བུམ་དབང་11་བསྩལ་ནས་དབང་དང་པོ་དེ་མེ་ཏོག་ཕྲེང་དབང་ཟེར་བ་དེ་དེ་རེད། སེམས་དཔའ་སྟོབས་པོ་ཆེ་བདག་བྱང་ཆུབ་མ་ཐོབ་ཀྱི་བར་དུ་རྗེས་སུ་བཟུང་ཞིག་ད་རང་གི་སྙིང་ག་ཟླ་བ་ལ་ཧཱུྃ་དཔྲལ་བ་ར་མིག་གཉིས་ལ་ཨོཾ་ཟེར་བ་རེ་རེ། ཨོ་རྡོ་རྗེ་སེམས་དཔའ་དེང་ཕྱིན་ཆད་མི་འཇིགས་པ་ནི་བརྩོན་པ་མཛད། ཤེས་རབ་ཐམས་ཅད་ཐམས་ཅད་རྡོ་རྗེ་མི་ནི་བླ་ན་མེད། ད་ག་ལེ་ཞིག་ནས་མིག་དར་དེ་མ་ལེན། ད་ནི་དད་པའི་ཤུགས་ཀྱིས་སོ་ཟེར་དུས་སུ་མ་བྱས་ནས་མིག་དར་དེ་མ་ལེན། འདི་ས་རེད་པས། ད་སང་ཉིན་ག་དུས་ནས་སྐྱིད་པ་རེད། ད་ག་འདྲ་ན། ནན་གྱི་དབང་དེ་རིགས་ཀུན་ནས་ཤིང་རྟ་ཤེས་པ་ཤེས་པ་ཟེར་འདུག་བ། ཨོ་དེ་དེ་དེ་རེད། ཨོ་རྡོ་རྗེ་སེམས་དཔའ་དེང་ཕྱིན་ཆད་མི་འཇིགས་པ་ནི་བརྩོན་པ་ཕྱིར་དོན་དུ་རྡོ་རྗེ་མི་ནི་བླ་ན་མེད། ཀ་ཀ་རྒྱལ་བ་ཡིད་བཞིན་ནོར་བུ་དེ་དབང་དེ་རིགས་ཀུན་སྟོན་པ་ཀ་ནི་ཁྱེད་ཀྱི་མིག་ལ་ཇི་ལྟར་སྣང་ཟེར་འདུག་བ། ཨོ་ད་དེ་དེ་རེད། གང་ལྟར་ཡིན་ན་དེ་མིག་དར་དེ་གྱོན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ང་ཚོ་ལོ་ཏོག་མ་སྨིན་པ་དེ་ཚོ་ཟ་བ་ཞིག་ན་ཤི་ཡོད་རེད་བ། དེ་ནང་བཞིན་བྱས་ནས་དང་པོ་སོ་སོ་རྒྱུད་མ་སྨིན་པ་ལ་དཀྱིལ་འཁོར་ལ་སོགས་པ་དེ་ཚོ་བསྟེན་ན་ཡང་དེ་འདྲ་ཡོང་མ་རེད། དེ་སོང་ཙང་དང་པོ་དེ་ཁྱེད་དེ་དེ་སྐད་ཡིག་ཅིག་དང་གང་ལྟར་ཡང་ད་རེད་བ། འོ་ད་དེ་རེད། ཨ་ལ་ད་ཤོག་ཤོག་ཅིག་ད་ནི་དད་པའི་ཤུགས་ཀྱིས་ཟེར། དཀྱིལ་འཁོར་འདི་འདི་ཉིད་ལ་དེ་ཁྱེད་ནི་སངས་རྒྱས་རིགས་ཀྱི་ཤཱཀྱ་ངེས་ཀྱི་དངོས་གྲུབ་ཀྱི་དམ་ཚིག་མཆོག་ནི་རྡོ་རྗེ་པདྨ་ནི་གསང་སྔགས་རྣམས་རོལ་པར་བགྱི། ཧོཾ་བཛྲ་པ་ཞེས། ད་དེ་ནས་བ་ག་རེ་རེད་ཟེར་ན་ཡིག་བརྒྱ་ཡི་གང་དེ་ག་ལེ་མ་སྐྱེ་བ་རེད། དེ་ཡང་ཕྱི་རོལ་དུ་དུར་ཁྲོད་ཆེན་པོ་བརྒྱད་ཀྱིས་ཡོངས་སུ་བསྐོར་བའི་སྲུང་བའི་འཁོར་ལོ་མེ་རི་དང་བཅས་པའི་ནང་དུ་གཞལ་ཡས་ཁང་གྲུ་བཞི་སྒོ་བཞི། ཨ་ལས་གཅིག་པ་རེད་འདུག་རེད་དོ། འོ་ཡ། མཚན་ཉིད་ཐམས་ཅད་དང་ལྡན་པའི་རོ། དབུས་སུ་དཔལ་རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་སུ་རྫོགས་པ་སྟེ་དེ་ལྟར་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་མངོན་སུམ་དུ་མཐོང་བར་གྱུར་རེད་དོ། འོ་ད་དེ་ག་རེ་དཔའ་བོ་གཅིག་པ་ལ་སྡིག་པ་རེད། ད་འཇིགས་བྱེད་ལྷ་ཆོས་ཚོགས་ནང་དེ་རིགས་པ་དེ་ཁོ་རང་རྒྱས་པ་རེད། དེ་ལྟར་རྟེན་དང་བརྟེན་པའི་དཀྱིལ་འཁོར་མངོན་སུམ་དུ་མཐོང་བར་གྱུར། འོ་ད་ས་གཞི་སྤོས་ཀྱི་ས་དེ་རེད། ས་གཞི་སྤོས་ཀྱི་ནི་གཞུང་འགྲེལ་འོག་མ་དེ་ག་ལེ་ཞིག་ནི་དེ་ཡང་ཁ་སོ་ཁྱད་ས་གཞི་སྤོས་ཀྱི་ཤུགས་ཀྱི་མི་དེ་རེ་ལས་ཉིན་སངས་རྒྱས་མི་འགྲོ་གི་རྣམ་དག་ཤེས་ཨེ་དང་གོ་རུ་རི་ན་མི་འགྲོ་ལ་ཀ་ནས་ཡ་དང་ཡ་མེད། ད་སངས་རྒྱས་ཤེས་རབ་ཆེན་པོ་ཡི་རེད་དོ། སངས་རྒྱས་ཤེས་རབ་ཆེན་པོ་ཡི་རྡོ་རྗེ་སེམས་དཔའ་དབང་གི་ད་བདག་ཅག་གི་དབང་གི་ཆོས་རྒྱལ་དག་ལ་སྩལ་དུ་གསོལ། འོ་ཚར་སོང་སྟེ། ཚར་སོང་སྟེ་ནི་དང་པོ་བཞག་པ་གཅིག་པ་སངས་རྒྱས་ཤེས་རབ་ཆེན་པོ་ཡི་རྡོ་རྗེ་སེམས་དཔའ་དབང་གི་ཆོས་རྒྱལ་དག་ལ་སྩལ་དུ་གསོལ། ད་སྟེང་པོ་བཞག་ཏུ་ལ། ཨ་ལས། ཨོ་རྡོ་རྗེ་དཀྱིལ་འཁོར་དཀྱིལ་འཁོར་ཆེན་པོ་བདག་ཞུགས་སུ། ཨོ་རྣལ་འབྱོར་དཀྱིལ་འཁོར་དཀྱིལ་འཁོར་ཆེན་པོ། ཨོ་གསང་བའི་དཀྱིལ་འཁོར་དཀྱིལ་འཁོར་ཆེན་པོ་བདག་དབང་བསྐུར་ལས་ཚར་བ། དེ་ས་མ་ཡ་ཧོ་ཧོ་ཧོ། ལས་ཀ་མི་སྲིད་ཡོད་མ་རེད། ད་དེ་ནས་ག་རེ་ས་གཞི་སྤོས་ཀྱི་དེ་འདི་གཞུང་འགྲེལ་འོག་མ་དེ་འགྲོ་ཁ་སོ་ཀྱ། ད་དེ་ག་ས་ག་རེ་ཨེ་དང་གོ་རུ་རིན་མ་འགྲོ་ཏོ། ད་སངས་རྒྱས་ཤེས་རབ་ཆེན་པོ་ཟེར་དེ་ཚར་སོང་གོ། ཐལ་མོ་བཞག་པ་བྱེད། ད་དེ་གོ་བཞག་ཞིག་རོ། དེ་བཞག་ཞིག་ཡ། ཁྱོད་ཚོ་དེ། ཨ་མ་བྱམས་བརྩེ་ཡི།